This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་3་དང་། ཕྱི་ལོ་2018་ལོའི་ཕྱི་ཟླ་5་པའི་ཚེས་18་རེས་གཟའ་པ་སངས་ཀྱི་དགོང་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདི་གོ་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་འཆི་མེད་ལགས་དང་གུས་པ་ཚེ་དབང་དངོས་གྲུབ་ནས། ཐོག་མར་གསན་མཁན་རྣམ་པ་ཚོ་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། Technology can be useful for positive way, not making weapon, including nuclear weapon. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལ་འདི་བྱམས་བརྩེའི་ཕྱོགས་སུ་བསྐྱོད་པ་ཞེས་པའི་དྲ་ཐོག་ནས་སེམས་ཁམས་ཚན་རིག་མཁས་པ་ཌོག་ཊར་ཕོལ་ཨེག་མན་དང་ལྷན་དུ་བགྲོ་གླེང་མཛད་པའི་སྐབས། འཛམ་གླིང་ནང་དུ་རྡུལ་ཕྲན་གོ་མཚོན་མེད་པ་བཟོ་དགོས་པའི་རེ་འདུན་བཏོན་གནང་ཡོད་པ་སོགས་དེ་རིང་གི་གསར་འགྱུར་ཁག་དང་། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས། བཀའ་ཤག་གིས་ཁོང་ལ་དོན་གཅོད་ཀྱི་ལས་འགན་འཇོག་ཏུ་བཅུག་པའི་ཐག་གཅོད་དང་འབྲེལ་བའི་སྐོར། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་གཏུག་གི་སྙན་ཞུ་ཕུལ་གནང་བ། ལམ་ཁ་གཉིས་མ་གཏོགས་ཡོད་མ་རེད་བ། གཙང་མ་ཆགས་ཡག་གཅིག་དེ་འཛིན་སྐྱོང་ངོས་ནས་ཐུགས་འགན་བཞེས་ཡ་རེད། གཉིས་པ་དེ་ནི་ཁྲིམས་ཞིབ་ཁང་ནས་གཙང་མ་བཟོ་ཡ་རེད་མ་གཏོགས་གཅིག་ང་རང་ཚོའི་གི། དེ་ནས་སྤྱི་ཚོགས་གནད་དོན་དང་བུད་མེད་ཀྱི་ལེ་ཚན་ནང་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་དེ་བཞུགས་སྒར་གྱི་ཉེ་འགྲམ་ས་རཱ་མཐོ་སློབ་ཁང་དུ་མཇུག་སྒྲིལ་ཡོད་པའི་སྐོར་སོགས་དང་། ལྷོ་ཨེ་ཤི་ཡའི་ལེ་ཚན་ནང་། གཟའ་འཁོར་སྔོན་མ་རྒྱ་གར་གྱི་སྲིད་བློན་མཆོག་གིས་བལ་ཡུལ་ནང་བསྐྱངས་པའི་རྒྱལ་དོན་གཟིགས་སྐོར་དེས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་གོང་མཐོར་གཏོང་ཐུབ་ཡོད་པའི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེས་པའི་ལེ་ཚན་ནང་ཨ་རིའི་ནུབ་ཕྱོགས་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ནང་ལ་རྟེན་གཞི་བྱས་པའི་དགེ་ལེགས་སློབ་ཕྲུག་དགེ་རྩ་ཚོགས་པའི་དཔལ་འབྱོར་ཡོང་ཁུངས་དང་མ་འོངས་པའི་ལས་འཆར་སྐོར་སོགས་དང་། མཇུག་ཏུ་འོད་ཟེར་གྱི་གླེང་སྟེགས་ཞེས་པའི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་སྙན་སྒྲོན་ཞུ་ཡ་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གོ་ལ་འདི་བྱམས་བརྩེའི་ཕྱོགས་སུ་བསྐྱོད་པ་ཞེས་པའི་དྲ་ཐོག་ནས་སེམས་ཁམས་ཚན་རིག་མཁས་པ་ཌོག་ཊར་ཕོལ་ཨེག་མན་དང་ལྷན་དུ་བགྲོ་གླེང་མཛད་ཡོད་པ་རེད། ཀ་ལི་ཧྥོར་ནི་ཡའི་ནང་ལ་རྟེན་གཞི་བྱས་པའི་བོད་པའི་ཁང་པའི་འགན་འཛིན་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། རྒྱ་གར་གྱི་དུས་ཚོད་ཕྱི་ཚེས་18་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནས་ཨ་རིའི་ཀ་ལི་ཧྥོར་ནི་ཡ་མངའ་སྡེའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་ལ་བཞུགས་མཁན་སེམས་ཁམས་རིག་པའི་ཚན་རིག་པ་གྲགས་ཅན་སྐུ་ཞབས་ཕོལ་ཨེག་མན་མཆོག་དང་ལྷན་དུ་དུས་ཡུན་ཆུ་ཚོད་3་ཙམ་གྱི་དྲ་རྒྱའི་བརྙན་འཕྲིན་ཐད་ཀར་རྒྱང་སྲིང་གི་ཐོག་ནས་གོ་ལ་འདི་བྱམས་བརྩེའི་ཕྱོགས་སུ་བསྐྱོད་པ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཞིག་ཚོགས་ཡོད་པ་དང་། བགྲོ་གླེང་དེའི་ནང་ཚན་རིག་པ་དང་སེམས་ཁམས་རིག་པ་བ། ཆོས་པ་དང་སློབ་ཕྲུག་སོགས་མི་གྲངས་བརྒྱ་གྲངས་ཁ་ཤས་ཡང་མཉམ་ཞུགས་བྱས་ཡོད་པའི་ཁར། གནད་དོན་ཁག་གི་ཐོག་བཀའ་འདྲི་དགོངས་སྐོར་ཞུས་པར་༸གོང་ས་མཆོག་ནས་བཀའ་ལན་ཡང་སྩལ་ཡོད་འདུག་བགྲོ་གླེང་གནང་བའི་སྐབས་༸གོང་ས་མཆོག་ནས་འཛམ་གླིང་ནང་མི་ཚང་མ་འདྲ་མཉམ་ཡིན་པའི་འདུ་ཤེས་འདི་འཛིན་ནས་གཞན་ཕན་གྱི་བསམ་བློ་བཅངས་དགོས་པ་དང་། འཛམ་གླིང་ཡོངས་རྫོགས་ཁྱིམ་ཚང་གཅིག་ལྟ་བུར་འགྱུར་བཞིན་པའི་སྐབས་སུ་ཆོས་ལུགས་ལ་ཁ་གཡར་ནས་འཁྲུག་རྩོད་འབྱུང་བཞིན་པ་དེ་ནི་སྐྱོན་ཆ་ཞིག་ཡིན་པ་བཀའ་གནང་བ་དང་འབྲེལ། རྒྱལ་ཁབ་མང་པོའི་ནང་ཕྲུ་གུ་ཚོར་བྱམས་བརྩེའི་སློབ་གསོ་བརྒྱབ་ནས་ཆུང་དུས་ནས་བྱམས་བརྩེ་དང་ཕན་ཚུན་བརྩེ་བ་བྱེད་སྟངས་ཀྱི་བརྙན་འཕྲིན་སོགས་མཐོང་བའི་སྐབས་ཕྲུ་གུ་ཚོའི་གདོང་ནས་རང་བཞིན་གྱིས་འཛུམ་མདངས་ཐོན་གྱི་ཡོད་པ་སོགས་བྱམས་བརྩེ་གོང་འཕེལ་གཏོང་རྒྱུར་ཆུང་དུས་ནས་སློབ་གསོ་རྒྱག་རྒྱུ་དེ་གལ་འགངས་ཆེ་བའི་སྐོར་སོགས་བཀའ་སྩལ་འདུག་སྤྱིར་སྐུ་ཞབས་ཕོལ་ཨེག་མན་མཆོག་དེ་སྔ་༸གོང་ས་མཆོག་དང་ལྷན་དུ་མིའི་བསམ་བློའི་ནང་གི་དགའ་སྡུག་གི་ཚོར་བ་སོགས་རྣམ་རྟོག་གི་རྒྱུ་འདྲ་མིན་ཡོད་པ་དེ་དག་གདོང་གི་རྣམ་འགྱུར་ལས་ཇི་ལྟར་ཤེས་ཐུབ་པ་དང་། ཞེ་སྡང་དང་ཁོང་ཁྲོ་ང་རྒྱལ་སོགས་བློ་མི་མཐུན་པ་རྣམས་ལ་གཉེན་པོ་བསྟེན་ཕྱོགས་སོགས་ཀྱི་ཐོག་ལ་ཕྱག་དེབ་ཞིག་ལྗགས་རྩོམ་མཛད་ཡོད་པ་རེད། གོང་ཞུས་དྲ་ཐོག་ནས་༸གོང་ས་མཆོག་དང་སེམས་ཁམས་ཚན་རིག་མཁས་པའི་དབར་གྱི་བགྲོ་གླེང་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཞིག་གསར་འགྱུར་གྱི་རྗེས་སུ་གསན་གནང་གི་རེད། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཟུར་པ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་བཀའ་ཤག་ནས་ཁོང་ལ་དོན་གཅོད་ཀྱི་ལས་འགན་མཚམས་འཇོག་བྱེད་དགོས་པའི་ཐག་གཅོད་དང་འབྲེལ་བའི་སྐོར་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་གཏུག་སྙན་ཞུ་ཕུལ་ཡོད་པའི་སྐོར་ལ་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ཕྱི་ལོ་2018་ཟླ་བ་5་པའི་ཚེས་18་ཉིན་གྱི་ཞོགས་པ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་དུ་བཀའ་ཤག་ནས་ཁོང་ལ་དོན་གཅོད་ཀྱི་ལས་འགན་མཚམས་འཇོག་དགོས་པའི་ཐག་གཅོད་དང་འབྲེལ་བའི་སྐོར་ལ་ཁྲིམས་གཏུག་གི་ཞུ་སྙན་ཕུལ་གནང་སོང་བས། སྐབས་དེར་གསར་འགོད་པས་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་སུ་ཁྲིམས་ཞིབ་ཁང་ལ་གྱོད་གཞི་ག་རེའི་ཐོག་ཁྲིམས་གཏུག་གནང་ཡོད་མེད་སྐོར་བཅར་འདྲི་ཞུས་སྐབས་ཁོང་གིས། ད་གྱོད་གཞི་དང་དེ་ཚོ་སྐོར་ལ་ང་དམིགས་བསལ་ཞུ་ཡ་འདོད་པ་གང་ཡང་མེད། འདི་ཁྲིམས་ཞིབ་ཁང་ བཅར་བྱས་ནི་གཞི་ནས་གནས་ཚུལ་གསལ་པོ་ཆགས་ཡོང་གི་རེད་བ། ཁྲིམས་ཞིབ་ཁང་ངོས་ལེན་གནང་སོང་ན་གནས་ཚུལ་ག་རེ་ག་རེ་ག་རེ་འདུག་ཡོད་མེད་དང་། གནད་དོན་གསལ་བཟོ་སྐབས་ལ་རྣམ་པ་ཚོས་བཅར་ཆོག་གི་རེད་བ། དེ་སྐབས་ལ་གསལ་པོ་ཆགས་ཡོང་གི་རེད། ད་གྱོད་གཞི་འདི་མ་ཉེས་ཁ་གཡོགས་རེད། ཁ་སང་ངས་ནོར་འཁྲུལ་བྱས་མེད་པ་ཅིག་ལ་ཡ་བྱས་པ་གསུངས་པ་རེད་བ། ཟེར་འདིའི་བརྒྱུད་རིམ་ཆ་ཚང་ཅིག་རྣམ་པ་ཚོ་མཁྱེན་གྱི་ཡོད་རེད། དེ་ཡིན་ཙང་ད་ངས་ཞུ་མི་དགོས་པ་བྱས། ཁྲིམས་ཀྱི་གནད་དོན་ཆགས་ཀྱི་ཡོད་དུས་ཙམ་པ་ཁྲིམས་ཞིབ་ཁང་ནས་ག་རེ་ཐག་གཅོད་གནང་པ་ཡིན་ནའི་དེ་གཞི་བཟུང་བྱས་ནས་འགྲོ་ཡ་རེད་བ། ཡང་གསར་འགོད་པས་ཁོང་ལ་གནས་ཚུལ་འདི་དང་འབྲེལ་བའི་ཐད་སྤྱི་ཚོགས་ནང་བར་ལམ་ཞིག་ནས་འཁྲུག་ཆ་དོད་པོ་ཞིག་ཆགས་ཡོད་སྟབས། ཁྲིམས་གཏུག་གི་བརྒྱུད་རིམ་འདི་ནས་ཞི་འཇམ་ཡོང་མིན་གྱི་གནས་སྟངས་ག་རེ་ཆགས་སྲིད་མིན་སྐོར་བཅར་འདྲི་ཞུས་སྐབས་ཁོང་གིས། འཁྲུག་ཆ་དོད་རུ་ད་རྩ་བ་ཉིད་འགྲོ་གི་བསམ་གྱི་མི་འདུག་ད་ལམ་ཁ་གཉིས་མ་གཏོགས་ཡོད་མ་རེད་བ། གཙང་མ་ཆགས་ཡག་གི། གཅིག་དེ་འཛིན་སྐྱོང་ངོས་ནས་ཐུགས་འགན་བཞེས་ཡ་རེད། གཉིས་པ་དེ་ནི་ཁྲིམས་ཞིབ་ཁང་ནས་གཙང་མ་བཟོ་ཡ་རེད་མ་གཏོགས་ཅིག་ང་ཚོ་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱིས་བཙུགས་བཞག་པའི་གི་དམངས་གཙོའི་གི་ད་ཀ་བ་གསུམ་གྱི་བརྒྱུད་རིམ་ཆ་ཚང་ཅིག་འགྲོ་དགོས་པ་རེད་བ། དེ་ཡིན་དུས་ཙམ་པ་ལ་ཁྲིམས་ཞིབ་ཁང་ལ་འགྲོ་བའི་གི་རྒྱུ་མཚན་ལ་བརྟེན་ནས་མི་མང་ནང་ལོགས་ལ་ཡ་འདི་ཆགས་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁ་སང་དེ་མིན་ཁྲིམས་ཞིབ་ཁང་གིས་ཐག་གཅོད་ཡ་ཅིག་རེད། དེ་ཡིན་དུས་ཙམ་པ་འདི་དེ་ནི་ག་ཟེར་རེད། ད་དུང་ཁྲིམས་ཞིབ་ཁང་ཐག་གཅོད་ཚར་བའི་རྗེས་ལ་ཡང་མི་མང་ལྷིང་འཇགས་ཡོང་བ་གི་ངའི་རེ་བ་དེ་ཞུ་བསྡད་ཀྱི་ཡོད། ཡང་ཁོང་ལ་ཁྲིམས་གཏུག་གནང་ཡ་དེ་གལ་ཆེན་པོ་ག་འདྲ་ཞིག་གཟིགས་ཀྱི་ཡོད་མེད་སྐོར་བཅར་འདྲི་ཞུས་སྐབས། ད་འདི་ཁྱེད་རང་ཚོ་མཁྱེན་མཁྱེན་པ་རེད་བ། གཞུང་འབྲེལ་མཛད་སྒོའི་སྐབས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ག་རེ་གསུངས་ཡོད་རེད། དེ་ཚང་མ་ལ་མཁྱེན་མཁྱེན་པ་རེད། དེ་ཡིན་དུས་ཙམ་པ་ལ་གལ་སྲིད་ཁྲིམས་ཁང་ལ་མ་བཅར་བ་ཡིན་ན་ཨ་ནི་ད་མ་འོངས་པ་ཡང་གནད་དོན་ག་རེ་ཆགས་ཀྱི་ཡོད་མེད་ཤེས་ཀྱི་མ་རེད། དེ་ཡིན་དུས་ཙམ་པ་ད་གཙང་མ་བཟོ་ཡས་ཀྱི་ལམ་ཁ་དེ་དཔལ་ལྡན་ཁྲིམས་ཞིབ་ཁང་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཁྲིམས་ཞིབ་ཁང་ལ་ཡ་བཅར་ཡས་དེ་ང་རང་བོད་པ་ཅིག་ཡིན་པའི་ཆ་ནས་ང་བོད་པ་དཀྱུས་མ་ཅིག་ཡིན་པའི་ཆ་ནས་ང་ལས་འགན་མཐོང་གི་ཡོད། ཁྲིམས་གཏུག་གི་བརྒྱུད་རིམ་འདི་བརྒྱུད་རེ་བ་ག་རེ་ཡོད་མེད་སྐོར་བཅར་འདྲི་ཞུས་སྐབས་ཁོང་གིས། ད་དེ་ཁྲིམས་ཞིབ་ཁང་གིས་སོ་སོ་མི་ཁྲིམས་ཞིབ་ཁང་ལ་བཅར་བའི་སྐབས་ལ་སོ་སོ་སོ་གི་བདེན་པ་ཡོད་པའི་གི་གནས་སྟངས་ཅིག་འོག་ནས་བཅར་གི་ཡོད་རེད་བ། ད་ཐག་གཅོད་ག་རེ་གནང་མ་གནང་དེ་མི་ཁྲིམས་ཞིབ་ཁང་གནང་གི་རེད་མ་གཏོགས་ཅིག་གི་འདིའི་ཐོག་ནས་ངས་འདི་རེད་འདི་མ་རེད་ཟེར་ཞུ་ཤེས་ཀྱི་མ་རེད། ཁྲིམས་ཞིབ་ཁང་ག་རེ་ཐག་གཅོད་པ་ཡིན་ནའི་ང་ཚོ་བོད་མི་སུ་ཡིན་པ་ཡིན་ནའི་དེ་ངོས་ལེན་ཞུ་དགོས་ཅིག་རེད་བ། བཙུན་པ་དེ་ག་རང་ཡིན། ད་ད་ལན་འདི་ནས་ཕྱིན་ནས་ཁྲིམས་ཞིབ་ཁང་ནང་གནས་ཚུལ་ཐག་མ་གཅོད་བར་དུ་ཅིག་གི་ང་རྩ་བ་ཉིད་ནས་ཞུ་ཡ་འདོད་པ་ཁྱད་མེད་ཞེས་ཞུ་ཡ་ཡིན། གསར་འགོད་པས་གནད་དོན་འདི་དང་འབྲེལ་བའི་སྐོར་ལ་གསར་འགོད་ལྷན་ཚོགས་ཤིག་གི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བཀའ་འདྲི་ཞུ་ཡས་ཐབས་ཤེས་བྱས་སྐབས། གསར་འགོད་ལྷན་ཚོགས་ཀྱི་གནད་དོན་དེ་རྐང་རྩེད་སྤོ་ལོའི་རྩེད་འགྲན་པ་རྣམས་ཀོ་ནི་ཧྥ་འགྲན་བསྡུར་ནང་མཉམ་ཞུགས་གནང་གཏན་འཁེལ་བའི་སྐོར་ཡིན་སྟབས། དེ་ལས་སྤྲོས་པའི་དྲི་བ་གང་ཡང་བཏང་ཆོག་གི་མ་རེད་ཞེས་གོ་སྒྲིག་པས་ལན་མང་ནན་བརྗོད་གནང་བར་བརྟེན་ནས་གོ་སྐབས་མ་བྱུང་ཡང་། གསར་འགོད་ལྷན་ཚོགས་གྲོལ་རྗེས་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུ་ཐབས་བྱས་སྐབས་གསོལ་ཚིགས་བར་གསེང་ཡིན་ལུགས་གསུངས་གནང་སོང་། དེ་ནས་ལས་བྱེད་བརྒྱུད་སྙན་སེང་ཞུས་སྐབས་ད་ལྟ་གང་ཡང་བཤད་ཡ་མེད། རྗེས་མ་བཤད་ཀྱི་ཡིན་ཞེས་བཀའ་ལན་ཕེབས་སོང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་སུ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་ཕྱི་ལོ་2017ཟླ་བ་11གི་ཚེས་30ནས་སྐུ་ཚབ་དོན་གཅོད་ཀྱི་ལས་འགན་མཚམས་འཇོག་དགོས་རྒྱུའི་ཐག་གཅོད་དང་འབྲེལ་བོད་མིའི་སྤྱི་ཚོགས་ནང་གླེང་སློང་ཆགས་ཡོད་སྟབས། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་ཕྱི་ལོ་2017ཟླ་བ་11གི་ཚེས་17ཉིན་བཀའ་ཤག་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ཀྱི་ལས་གནས་འཕོ་འགྱུར་གཏོང་དགོས་པའི་སྐོར་གསལ་བཤད་དོན་ཚན་10ཅན་ཞིག་གནང་ཡོད་པ་དང་། དེར་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ནས་2017ཟླ་བ་12ཀྱི་ཚེས་5ཉིན་བཞུགས་སྒར་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལན་འདེབས་གསལ་བཤད་གནང་ཡོད་ཅིང་། འཛིན་སྐྱོང་བཀའ་ཤག་ནས་དོན་ཚན་10ལས་སྤྲོས་པའི་བཀའ་ཤག་གི་གསལ་བཤད་གང་ཡང་མེད་པ་དང་། དོན་གཅོད་འཕོ་འགྱུར་དེ་བཀའ་ཤག་གི་འགན་དབང་ཡིན་སྐོར་གསལ་བཤད་གནང་ཡོད། དེའི་རྗེས་ལ་འདི་ལོའི་ཕྱི་ཟླ་3པའི་གྲོས་ཚོགས་ནང་དུའང་གནད་དོན་འདིའི་སྐོར་གླེང་སློང་མང་པོ་བྱུང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཕོ་བྲང་དུ་ཕྱི་ཚེས་18ཉིན་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་ཚོར་མཇལ་ཁ་གནང་ཡོད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་རྣམས་ལ་མཇལ་ཁ་གནང་སྐབས་བཀའ་སློབ་སྩལ་བའི་ནང་། འགྲན་རྩེད་བྱེད་པའི་སྐབས་རང་སོ་སོའི་ངོ་བོ་མཚོན་ཐུབ་པ་བྱེད་ཡ་དེ་རྒྱུན་ལྡན་ཞིག་ཡིན་པ་དང་། དེའི་ཐོག་བོད་མིའི་གཤིས་ཀ་དེ་ཡང་མངོན་ཐུབ་པ་བྱེད་རྒྱུ་དེ་གལ་འགངས་ཆེན་པོ་ཡིན་ཞིང་། ས་གནས་གང་དུ་སླེབས་ཀྱང་ང་ཚོ་བོད་མི་རིགས་ཀྱི་མཚན་མཐོང་དང་ལ་རྒྱར་སྨིན་པ་ཞིག་བྱ་རྒྱུ་མ་ཟད། ང་ཚོ་བོད་པ་ཚོས་སྤོབས་པ་བྱེད་ཐུབ་པ་ཞིག་དགོས་ཅེས་དང་། ཡང་༸གོང་ས་མཆོག་ནས་ང་ཚོ་ཐོག་མར་རྒྱ་གར་ལ་འབྱོར་སྐབས་ང་ཚོས་ཆོས་དང་རིག་གཞུང་སྐད་ཡིག་ཙམ་བདག་པོ་བརྒྱབ་ཐུབ་ན་བསམ་པ་མ་གཏོགས་གཞན་བསམ་བློ་དེ་ཙམ་བྱུང་མེད་པ་དང་། བར་སྐབས་ལོ་ངོ་40་50ལྷག་ཕྱིན་པའི་རྗེས་ང་ཚོས་ནམ་རྒྱུན་སྨོན་ལམ་རྒྱག་སྐབས་ཁ་ནས་སེམས་ཅན་ཐམས་ཅད་ཞེས་བྱམས་བརྩེར་བརྟེན་པའི་ང་ཚོའི་རིག་གཞུང་དེ་ཧ་ལས་པ་ཞིག་རེད་འདུག་པ་དང་། དེ་ནི་ཚན་རིག་དང་མཐུན་ཞིང་དེའི་ཐོག་ནས་བྱམས་བརྩེ་ཅན་གྱི་སྤྱི་ཚོགས་བཟོ་རྒྱུ། བྱམས་བརྩེ་ཅན་གྱི་མི་ཞིག་བཟོས་ནས་དེ་ལས་གྲུབ་པའི་སྤྱི་ཚོགས་དེ་ཡང་བྱམས་བརྩེ་ལྡན་པ་ཞིག་བཟོ་ཐུབ་རྒྱུ་དེ་ཧ་ཅང་གལ་འགངས་ཆེན་པོ་ཞིག་ཡིན་སྟབས། ཁྱེད་ཚོས་ས་གནས་གང་དུ་སླེབས་ཀྱང་བོད་པའི་རིག་གཞུང་གོམས་གཤིས་དེ་འཁྱེར་ནས་འགྲོ་རྒྱུ་མ་བརྗེད་པ་བྱེད་དགོས་པ་སོགས་བཀའ་སློབ་སྩལ་གནང་མཛད་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་ལ་གནས་ཚུལ་བཀོད་འདུག་གནས་ཚུལ་ནང་ད་དུང་ཐེངས་འདིར་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་རྣམས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་འཚོགས་རྒྱུའི་རྒྱལ་སྤྱིའི་རང་དབང་ཅན་གྱི་རྐང་རྩེད་སྤོ་ལོའི་མཐུན་ཚོགས་2018་ཞེས་པའི་སྤྱི་ལོ་2018་ཀྱི་སྤྱི་ཟླ་5་པའི་ཚེས་31་ནས་སྤྱི་ཟླ་6་པའི་ཚེས་10་བཅས་ཉིན་གྲངས་11་རིང་རྩེད་འགྲན་ཞིག་གོ་སྒྲིག་གནང་གཏན་འཁེལ་འདུག་པ་དེར་མཉམ་ཞུགས་གནང་རྒྱུ་ཡིན་ཞིང་། ད་རེས་འགྲན་བསྡུར་གྱི་གྲ་སྒྲིག་གནང་མཁན་འབའ་ར་བ་རྐང་རྩེད་སྤོ་ལོའི་མཐུན་ཚོགས་ཡིན་པ་དང་། རྩེད་འགྲན་ཡོངས་རྫོགས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དང་ཉེ་འགྲམ་ས་ཁུལ་དུ་སྤེལ་རྒྱུ་ཡིན་ཞིང་། དེའི་ནང་རྩེད་འགྲན་རུ་ཁག་16་ཙམ་མཉམ་ཞུགས་གནང་གི་ཡོད་འདུག། དེ་རིང་ཕྱི་ཟླ་5་པའི་ཚེས་18་ཉིན་འཛམ་གླིང་ས་ཕྱོགས་གང་སར་རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་ཐེངས་41་པ་སྲུང་བརྩི་ཞུ་བཞིན་པའི་ཡོད་སྟབས། རྒྱ་གར་རྡ་རམ་ས་ལ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་ཀྱང་། རྡ་རམ་ས་ལའི་གཙུག་ལག་ཁང་གི་ཉེ་འགྲམ་དུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་དུ། རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་ཞིག་སྲུང་བརྩི་ཞུས་གནང་བཞག། སྐབས་དེར་སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། ཕྱི་དྲིལ་དྲུང་ཆེ་མཚན་ཉམས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་རྣམ་གཉིས་ཕེབས་ཡོད་འདུག། སྐུ་མགྲོན་གཙོ་བོ་ཆོས་རིག་བཀའ་བློན་མཆོག་གིས་མ་འོངས་པར་འགྲེམས་སྟོན་གྱི་ཉིན་མོ་དེ་རྒྱལ་སྤྱིས་ག་རེ་བྱེད་ཀྱི་ཡོད་མེད་ལ་མི་ལྟ་བར། ང་རང་ཚོ་ལ་ཕན་ཐོགས་ཡོད་མེད་དང་འབྲེལ་བ་ཡོད་མེད་ལ་ལྟ་དགོས་པའི་སྐོར་གསུངས་འདུག་ལ། དེ་བཞིན་ཆོས་རིག་བཀའ་བློན་མཆོག་གིས་ང་ཚོས་འགྲེམས་སྟོན་གྱི་ལམ་ནས་འགྲེལ་བཤད་བརྒྱབ་དུས་བདེན་པ་ལས་རྩ་བ་ནས་འགལ་མི་རུང་བའི་སྐོར་གསུངས་གནང་བཞག། གཅིག་གཅིག་ཚད་མཐོ་པོ་ཡིན་མདོག་མདོག་བྱས་བྱས་དངོས་ཡོད་གནས་ཚུལ་དེ་བདེན་པ་ལས་བརྒལ་བྱས་ནས་ཕར་འགྲེལ་བཤད་བཟོ་ལྟ་དེ་འདྲ་ཕྱིན་པ་ཡིན་ན། བདེན་པ་མ་ཡིན་པའི་གནས་ཚུལ་ཅིག་ཁ་གཏད་དགྲ་ལ་ཡིན་ན་ཡང་བྱེད་རུང་གི་མ་རེད། བྱས་ན་འགྲིག་གི་མ་རེད། དེ་ཡིན་པ་ཡིན་ན་ང་རང་ཚོའི་རྩ་དོན་ཅིག་ཅིག་ལ་གནས་དེ་དོ་ཕོག་འགྲོ་གི་ཡོད་རེད། རྗེས་མ་ནས་ཡིད་ཆེས་བརླག་ཡག་གི་གཞི་རྩ་སླེབས་ཀྱི་རེད་བ། ཡང་ཕྱི་དྲིལ་དྲུང་ཆེ་མཚན་ཉམས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་བོད་ཀྱི་འགྲེམས་སྟོན་ཚན་པས་ལོ་རྒྱུས་རང་བཞིན་གྱི་བྱུང་བ་རྣམས་པར་རིས་དང་སྒྱུ་རྩལ་གྱི་ལམ་ནས་སྟོན་ཐབས་བྱེད་བཞིན་པའི་སྐོར་དང་། སྤྱིར་འགྲེམས་སྟོན་ཁང་གི་ནུས་པ་སོགས་ཀྱི་སྐོར་ལ་གསུང་བཤད་གནང་བཞག། དེ་བཞིན་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་ལས་ཚབ་རིན་ཆེན་རྡོ་རྗེ་ལགས་ཀྱིས་འགྲེམས་སྟོན་གྱི་ཉིན་མོ་འདི་སྲུང་བརྩི་བྱེད་དགོས་དོན་ནི་རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་བོད་དོན་གང་མང་ཁྱབ་བསྒྲགས་གཏོང་ཐུབ་པའི་ཆེད་དུ་ཡིན་པའི་སྐོར་འགྲེལ་བརྗོད་གནང་བཞག། རྒྱལ་སྤྱིའི་འགྲེམས་སྟོན་ཐུན་མོང་ཚོགས་པ་དེ་བཞིན་1977་ལོ་ནས་འགོ་འཛུགས་ནས་རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་སྲུང་བརྩི་ཞུ་བཞིན་པ་དང་། རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་ཐེངས་41་པ་འདིའི་ཐོག་འགྲེམས་སྟོན་ཁང་གི་ཚད་མཐོའི་འབྲེལ་ལམ་གྱི་མི་དམངས་གསར་པ་དང་ཐབས་ལམ་གསར་པ་ཞེས་པའི་བརྗོད་གཞི་ཞིག་གཏན་འབེབས་གནང་ཡོད་པ་དང་། ཐེངས་འདིར་འཛམ་གླིང་གི་རྒྱལ་ཁབ་157་ཙམ་ནང་འགྲེམས་སྟོན་ཁང་མི་འདྲ་བ་36000་ཙམ་གྱིས་རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་སྲུང་བརྩི་ཞུ་བཞིན་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པས་ཀྱང་ཕྱི་ལོ་2014་ལོ་ནས་འགོ་བཙུགས་ཏེ་ལོ་ལྟར་རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་སྲུང་བརྩི་ཞུ་བཞིན་པའི་གནས་ཚུལ་འདུག། ཧོང་ཀོང་ཁྲིམས་ཁང་གིས་ཧོང་ཀོང་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་གྱི་འགོ་ཁྲིད་མི་སྣ་ཞིག་ལ་ཧོང་ཀོང་ནང་ལ་འཁྲུག་ཟིང་སློང་བའི་ཉེས་འཛུགས་བྱས་ཡོད་འདུག། དེ་རིང་གཟའ་པ་སངས་ཉིན་ཧོང་ཀོང་ཁྲིམས་ཁང་གིས་ཧོང་ཀོང་ས་གནས་དམངས་གཙོ་མདུན་སྐྱོད་ཚོགས་པ་ཞེས་པ་ཧོང་ཀོང་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པའི་མགྲིན་ཚབ་པ་དང་ཧོང་ཀོང་སློབ་ཕྲུག་གི་འགོ་ཁྲིད་ལིའང་ཐེན་ཆི་ཡིས་ཧོང་ཀོང་ནང་ལ་འཁྲུག་ཟིང་གི་བྱ་སྤྱོད་ངན་སྐུལ་བྱས་པའི་ཉེས་འཛུགས་བྱས་ཡོད་ཅིང་། གལ་སྲིད་ཉེས་འཛུགས་དེ་ཁྲིམས་ཐོག་ནས་དངོས་སུ་ཉེས་པ་ཡོད་པ་ཁྲིམས་ཐག་བཅད་ཚེ་ཉུང་མཐར་ཡང་བཙོན་འཇུག་ལོ་12་ཀྱི་ཉེས་ཆད་ཕོག་རྒྱུ་ཡིན་པ་རེད། ཡིན་ནའི་བཤེར་དཔང་ཚོགས་མི་ཚོས་ལིའང་ཐེན་ཆི་ཡིས་འཁྲུག་ཟིང་བྱ་སྤྱོད་སྐུལ་སློང་བྱས་པའི་དཔང་རྟགས་མེད་པར་བརྟེན་ནས་ཉེས་པ་ཡོད་པ་ཁས་ལེན་བྱས་མེད་པ་རེད། གྱོད་དོན་འདིའི་བྱུང་རྩ་ནི་2016་ལོའི་རྒྱ་མིའི་ལོ་གསར་གྱི་སྔ་ནུབ་ཏུ་རྒྱ་ནག་གཞུང་གིས་ཧོང་ཀོང་གི་རིག་གཞུང་དང་ས་གནས་རང་སྐྱོང་ལ་བཙན་དབང་གིས་ཐེ་བྱུས་བྱེད་ཀྱི་ཡོད་པར་ས་གནས་མི་མང་གིས་ངོ་རྒོལ་བྱས་ཡོད་པ་དང་། རྗེས་སུ་ངོ་རྒོལ་གྱི་ལས་འགུལ་དེ་དྲག་ཟིང་དུ་གྱུར་ནས་ངོ་གདོང་ལ་རས་ནག་པོ་གྱོན་པའི་མི་ཁག་ཅིག་གིས་ཉེན་རྟོག་པའི་མོ་ཊ་སོགས་ལ་རྡོ་གཞུས་པ་དང་གད་སྙིགས་ཀྱི་སྒམ་མེར་སྲེག་བཏང་ནས། འཁྲུག་ཟིང་དེའི་ནང་ཉུང་མཐར་མི་གྲངས་130་ཙམ་ལ་རྨས་སྐྱོན་ཕོག་ཡོད་ཅིང་། དེ་དག་མི་མང་ཆེ་བ་ཉེན་རྟོག་པ་ཡིན་པ་རེད། གྱོད་དོན་དེར་ཁྲིམས་ལ་གྱོད་གཏུག་བྱེད་མཁན་ཧོང་ཀོང་ཞིབ་དཔྱོད་ལས་ཁང་གི་གྱོད་གཏུག་པས་ལིའང་ཐེན་ཆི་ཡིས་སྐུལ་སློང་བྱས་ནས་འཁྲུག་ཟིང་གི་དོན་རྐྱེན་བྱུང་བར་གྱོད་གཏུག་བྱས་ཡོད་པ་དང་། ཡིན་ནའི་ལིའང་ཐེན་ཆི་ཡིས་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས་ཉེན་རྟོག་པས་ངོ་རྒོལ་བ་ཚོའི་ཐོག་ལ་དྲག་གནོན་བྱས་ནས་ས་གནས་ནང་ལ་ཟང་ཟིང་བྱུང་སྐབས། ལམ་ཁའི་ཐོག་ལ་བཟའ་བཅའ་བཙོང་མཁན་ཚོར་རོགས་པ་བྱས་ནས་ངོ་རྒོལ་བ་ཚོར་བཟའ་བཅའ་སྐྱེལ་བ་དང་། ཁོང་ཚོ་འཁྲུག་ཟིང་བྱུང་ས་ནས་ཕྱིར་ཐོན་རྒྱུར་རོགས་འདེགས་བྱས་པ་ལས་འཁྲུག་ཟིང་སློང་རྒྱུར་སྐུལ་སློང་བྱས་མེད་ལུགས་དག་སེལ་བྱས་ཡོད་པ་རེད། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དམག་མིའི་དབར་ལ་ཟུང་འབྲེལ་དམག་སྦྱོང་བྱས་པའི་རྐྱེན་གྱིས། བྱང་ཀོ་རི་ཡས་རིང་མིན་ཨ་མི་རི་ཀའི་སྲིད་འཛིན་དང་ལྷན་དུ་མཇལ་འཕྲད་གྲོས་མོལ་གནང་འཆར་ནས་ཕྱིར་འཐེན་བྱ་རྒྱུའི་ཉེན་བརྡ་བཏང་ཡོད་ཀྱང་། དེ་རིང་ལྷོ་ཀོ་རི་ཡས་ལྷོ་བྱང་ཀོ་རི་ཡའི་མཐུན་སྒྲིལ་ཡར་རྒྱས་གཏོང་རྒྱུའི་ཞལ་བཞེས་ལ་བྱང་ཀོ་རི་ཡས་འགྱུར་བ་མ་གནང་བའི་ཡིད་ཆེས་ཡོད་ཅེས་གསུངས་བཞག། དེ་ཡང་ལྷོ་ཀོ་རི་ཡའི་ཕྱི་དྲིལ་བློན་ཆེན་ལས་ཁང་གི་མགྲིན་ཚབ་པ་བེག་ཏྲ་ཧུན་ལགས་ཀྱིས་གསུང་ཡག་ལ། ཟླ་བ་སྔོན་མ་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་དང་། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་རྣམ་གཉིས་དབར་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་མཇལ་འཕྲད་གྲོས་མོལ་གནང་ནས། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་དང་། ཀོ་རི་ཡའི་ཕྱེད་གླིང་ནང་གཏན་འཇགས་ཞི་བདེ་ལྷིང་འཇགས་བཟོ་རྒྱུར་མོས་མཐུན་རོབ་ཙམ་བྱུང་ཡོད་པ་དེར། བྱང་ཀོ་རི་ཡས་འགྱུར་བ་མེད་པར་སོར་གནས་གནང་བའི་རེ་བ་ཡོད་ཅེས་གསུངས་བཞག། དེ་བཞིན་ཁོང་གིས་ང་ཚོས་ལྷོ་བྱང་ཀོ་རི་ཡའི་དབར་མངའ་ཁུལ་གྱི་ཞི་བདེའི་ཆེད་ལས་འགུལ་འགོ་འཛུགས་གནང་མ་ཐག་ཡིན་པར་སོང་། ཀ་རེ་ཀོ་རེ་གང་ཡང་མེད་པར་མདུན་སྐྱོད་བྱ་རྒྱུ་ཡིན་ཞེས་གསུངས་བཞག། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དམག་མི་མཉམ་དུ་དམག་སྦྱོང་བྱས་པར་བྱང་ཀོ་རི་ཡ་ཁོང་ཁྲོ་ལངས་ནས། ཨ་རིས་ཀོ་རི་ཡའི་གླིང་ཕྲན་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུར་ཕྱོགས་གཅིག་ཁོ་ནའི་ཐོག་གནོན་ཤུགས་སྤྲད་པ་ཡིན་ན་འགྲིག་ཐབས་མེད་པའི་སྐོར་བཤད་ནས། རེས་གཟའ་ལྷག་པའི་ཉིན་ཚོགས་གཏན་འཁེལ་བའི་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་མི་སྣའི་དབར་གྱི་ས་མཚམས་སུ་དམག་མི་ཉུང་དུ་གཏོང་རྒྱུ་དང་དངངས་འཚབ་ཆུང་དུ་གཏོང་ཐབས་སོགས་ཀྱི་སྐོར་གྲོས་མོལ་གནང་ཡ་དེ་གཏན་འཁེལ་ཡོད་ཀྱང་། བྱང་ཀོ་རི་ཡས་ཕྱིར་འཐེན་བྱས་ནས་ལྷན་ཚོགས་གནང་ཐུབ་མེད་པ་དང་། ད་དུང་ངག་ཐོག་ནས་ཟླ་བ་རྗེས་མ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཀྲོམ་མཆོག་དང་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇུང་ཨུན་རྣམ་གཉིས་སིང་ག་པུར་དུ་མཇལ་འཕྲད་གནང་གཏན་འཁེལ་བ་དེ་ཡང་ཕྱིར་འཐེན་བྱ་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། འོན་ཀྱང་གསར་འགྱུར་དཔྱད་ཞིབ་པས་ལྷན་ཚོགས་མ་འཚོགས་པའི་གོང་བྱང་ཀོ་རི་ཡས་རང་ཉིད་ལ་ཁེ་ཕན་རག་ཐབས་བྱས་ནས། ཨ་རི་དང་བྱང་ཀོ་རི་ཡའི་དབུ་ཁྲིད་མཇལ་འཕྲད་གྲོས་མོལ་གནང་རྒྱུ་མཛད་འཆར་དེ་ལ་འགྱུར་བ་ཡོང་མི་སྲིད་པའི་ཚོད་དཔག་བྱས་བཞག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གོ་ལ་འདི་བྱམས་བརྩེའི་ཕྱོགས་སུ་བསྐྱོད་པ་ཞེས་པའི་དྲ་ཐོག་ནས་སེམས་ཁམས་རིག་པ་མཁས་པ་ཌོག་ཊར་ཕོལ་ཨེག་མན་དང་ལྷན་དུ་བགྲོ་གླེང་མཛད་པའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གོ་ལ་འདི་བྱམས་བརྩེའི་ཕྱོགས་སུ་བསྐྱོད་པ་ཞེས་པའི་དྲ་ཐོག་ནས་ཌོག་ཊར་པོལ་ཨེག་མན་དང་ལྷན་དུ་བགྲོ་གླེང་ནང་ལྷན་ཞུགས་གནང་བའི་སྐབས། ཆོས་ལུགས་ལ་བརྟེན་ནས་འཛམ་གླིང་ནང་དུ་འཁྲུག་ཆ་ཡོང་བཞིན་པའི་ཐད་ལ་ཐུགས་དགོངས་ཀྱི་རང་བཞིན་རེད་ཅེས་གསུངས་པ་དང་སྦྲགས། འཛམ་བུ་གླིང་འདི་རྡུལ་ཕྲན་མཚོན་ཆ་མེད་པའི་གོ་ལ་ཞིག་ཏུ་འགྱུར་ཐབས་དགོས་པའི་འབོད་སྐུལ་གནང་སོང་། Technology can be useful for positive way, not making weapon, including nuclear weapon. དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁ་ལི་ཧྥོར་ནི་ཡ་རྒྱལ་སར་ཆགས་པའི་བོད་ཀྱི་ཁང་པའི་འགན་འཛིན་ར་བི་ཝར་མ་ལགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཨ་མི་རི་ཀའི་སེམས་ཁམས་རིག་པའི་མཁས་པ་འབུམ་རམས་པ་ཌོག་ཊར་པོལ་ཨེག་མན་དང་ལྷན་དུ་དྲ་རྒྱའི་ཐད་ཀར་རྒྱང་སྲིང་གི་ལས་རིམ་ཐོག་ནས་བཞུགས་སྒར་རྡ་རམ་ས་ལ་དང་སན་ཧྥ་རན་སིས་ཀོ། ཁ་ལི་ཧྥོར་ནི་ཡ་ཨོ་བྷན་གྲོང་ཁྱེར་བཅས་ས་ཚིགས་གསུམ་གྱི་དབར་ལ་འཕྲུལ་ཆས་བརྙན་པར་ཐད་སྲིང་གི་ཐོག་ནས་གོ་ལ་འདི་བྱམས་བརྩེའི་ཕྱོགས་སུ་བསྐྱོད་པ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཞིག་ཚོགས་གནང་བ་དང་། རྒྱ་གར་དུས་ཚོད་ལྟར་ཕྱི་ཚེས་18ཉིན་འཚོགས་པར། ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་གཉིས་ནས་ཕྱི་རྒྱལ་བ་གཙོ་གྱུར་གྱི་མི་གྲངས་བརྒྱ་ཕྲག་ཁ་ཤས་འདུ་འཛོམས་ཀྱིས་བཀའ་སློབ་གནང་བའི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པོལ་ཨེག་མན་རྣམ་གཉིས་དྲ་ཐོག་ནས་མང་ཚོགས་ལ་བཀའ་སློབ་གནང་ཞིང་། སྔོན་འགྲོའི་འཆར་གཞི་ལྟར་བྱས་ན་ཌོག་ཊར་པོལ་ཨེག་མན་ཁོང་ཚོགས་ཁང་ནང་དུ་དངོས་སུ་ཕེབས་འཆར་ཡོད་ཀྱང་། ཟས་དུག་གི་རྐྱེན་པས་གཟུགས་གཞི་བདེ་མིན་བྱུང་ན་ཡང་དྲ་ཐོག་ནས་ལས་རིམ་ནང་ཞུགས་པ་དང་། སྐབས་དེར་གོང་ས་མཆོག་ནས་འཛམ་གླིང་ནང་གི་མི་ཚང་མ་གཅིག་གྱུར་ཡིན་པའི་འདུ་ཤེས་དེ་དམ་འཛིན་བྱས་ནས་ཕན་པའི་བསམ་པ་བཅང་དགོས་པ་དང་། འཛམ་གླིང་ཡོངས་རྫོགས་ཁྱིམ་ཚང་གཅིག་ཏུ་གྱུར་བཞིན་པའི་སྐབས་སུ་ཆོས་ལུགས་ཁ་ལ་འཁྱེར་ནས་འཁྲུག་རྩོད་བྱུང་བཞིན་པ་དེ་སྐྱོན་ཆེར་བཀའ་གནང་སོང་། Basic human value is compassion or love. Then all religion carry that. Now མི་ཡི་གཞི་རིམ་གྱི་རིན་ཐང་ནི་བྱམས་པ་དང་བརྩེ་བ་རེད། འདི་ནི་ཆོས་ལུགས་ཚང་མའི་གཅིག་གྱུར་གྱི་བསླབ་བྱ་དེ་ཡོང་གི་ཡོད་རེད། འདི་ཆོས་ལུགས་ཚང་མའི་མཐུན་ལམ་གྱི་རྩ་བ་རེད་ལ། ད་ལྟ་ཆ་བཞག་ན་ང་ཚོ་བདེ་སྐྱིད་ཀྱི་འཚོ་བ་ལ་རོལ་བཞིན་པའི་སྐབས་འདི་རང་ལ། ང་ཚོ་དང་གཅིག་གྱུར་གྱིས་འཛམ་གླིང་གི་ས་ཕྱོགས་གཞན་དུ་མི་སྟོང་ཕྲག་མང་པོ་གསོད་རེས་བྱེད་བཞིན་ཡོད་རེད། དཔེར་ན་སི་རི་ཡ་དང་ཨབ་གྷ་ནི་སི་ཐན་བཅས་ཁ་ཆེའི་རྒྱལ་ཁབ་དང་ཡུལ་ལུང་ཁག་ཅིག་ལ་ཁ་ཆེ་དང་ཡེ་ཤུ། ད་ལྟའི་ཆ་ལ་འབར་མའི་ནང་དུ་ཁ་ཆེ་དང་ནང་པའི་དབར་ལ་འཁྲུག་རྩོད་ཀྱི་དཀའ་ངལ་ཡོད་རེད། འདི་ཚོ་ནི་ཤིན་ཏུ་བློ་ཕམ་གྱི་རང་བཞིན་རེད། Some other country, and now, Burma, Buddhist, Muslim problem. So this, you see, very sad. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་འཕྲུལ་ཆས་དང་མིའི་བསམ་བློས་བཟོས་པའི་དཀའ་ངལ་གཉིས་ལ་མཚུངས་བསྡུར་བྱས་པའི་སྐབས་སུ། འཕྲུལ་ཆས་ནི་མི་ཡིས་བཟོས་པའི་ཅ་ལག་ཡིན་དུས། འཕྲུལ་ཆས་འདི་དག་མི་ཡིས་བེད་སྤྱོད་ཡག་པོ་བྱེད་དགོས་པ་རེད་གསུངས་སོང་། We human being become more compassionate mind, more wider perspective, much less we and they. ང་ཚོ་མི་ཚང་མ་བྱམས་བརྩེ་ཤུགས་ཆེ་བའི་བསམ་བློ་ལ་གྱུར་པ་ཡིན་ན། ལྟ་ཕྱོགས་རྒྱ་ཆེན་པོ་འཛིན་ཏེ། ང་ཚོ་དང་ཁྱེད་ཚོ་ཞེས་མ་ལབ་པ་ཡིན་ན། འཕྲུལ་ཆས་འདི་བེད་སྤྱོད་ཡག་པོ་འགྲོ་གི་རེད་མ་གཏོགས། གོ་མཚོན་དང་རྡུལ་ཕྲན་གོ་མཚོན་བཟོ་རྒྱུར་བེད་སྤྱོད་བྱེད་ཀྱི་མ་རེད། བྱས་ཙང་ང་ཚོའི་མིའི་བསམ་བློའི་རྒྱུད་ལ་ང་ཚོ་དང་ཁྱེད་ཚོ་ཟེར་བའི་བསམ་བློ་དེ་ཡོང་གི་ཡོད། དེ་ཚོ་ཚང་མ་གཞན་ལ་གཏོར་སྐྱོན་བྱེད་རྒྱུའི་བསམ་བློའི་ནང་འཚེར་སྣང་ཡོང་གི་མ་རེད། དེ་ཚོ་ཚང་མ་མིའི་བསམ་བློའི་ནུས་པ་ལས་བྱུང་བ་རེད། ཧ་ཅང་རྣོ་ངར་ཆེ་བའི་མི་ཡི་ཀླད་ཁམས་ལས་བྱུང་བ་ཞིག་རེད། Finally, ultimately created from here, from our human intelligence, marvelous human intelligence combined with human hatred. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་དེང་སྐབས་སློབ་གྲྭ་ཁག་གི་ནང་དུ་བྱིས་པ་བུ་གསོ་ཁང་ནས་སློབ་ཁྲིད་བྱེད་པའི་སྐབས་སུ་བྱམས་བརྩེ་གོང་འཕེལ་དང་། ཐ་ན་ཟུར་ཟའི་རི་མོ་ལས་གྲུབ་པའི་གློག་བརྙན་ནང་དུ་གྲོགས་པོའི་དབར་ལ་བརྩེ་བའི་འདུ་ཤེས་ཀྱི་ལྟད་མོ་བསྟན་པ་ཡིན་ན། ཕྲུ་གུ་ཚོའི་གདོང་ལ་འཛུམ་མདངས་ཤིག་རང་བཞིན་གྱིས་སླེབས་ཡོང་གི་ཡོད་པས། བསམ་བློའི་ཤུགས་རྐྱེན་བཟང་པོ་ཞིག་ཡོང་གི་ཡོད་པ་རེད་ཅེས་བཀའ་གནང་ཞིང་། དེང་སྐབས་གོ་ལ་ཆ་ཚང་གཅིག་ཏུ་གྱུར་བཞིན་པའི་གནས་སྐབས་སུ། འཛམ་གླིང་ཡོངས་རྫོགས་གཅིག་དང་། མི་ཐེར་འབུམ་7་གཅིག་གྱུར་གྱི་ལྟ་བ་འཛིན་ན་མ་གཏོགས། གོ་ལའི་ཚ་དྲོད་དང་གནམ་གཤིས་འགྱུར་ལྡོག་བཅས་པ་རྒྱལ་མཚམས་མེད་པའི་ཐོག་ནས་སེམས་འཚབ་བྱེད་པའི་གཞིར་འགྱུར་བཞིན་པ་ཚང་མ་ལ་འབྲེལ་བ་ཆགས་ཀྱི་ཡོད་རེད་ཅེས། མི་ཚང་མ་འཆམ་མཐུན་དང་མཉམ་གནས་ཡོང་དགོས་པའི་སྒྲུབ་བྱེད་སུ་བཀའ་གནང་སོང་། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། དེ་ནས་བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་ནང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་དེ་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་སྐོང་ཚོགས་གནང་བ་དང་འབྲེལ་བའི་སྐོར་ལ། དབྱངས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། ཁྱེད་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་བུད་མེད་དང་སྤྱི་ཚོགས་གནད་དོན་ཞེས་པའི་ལེ་ཚན་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་དེ་ཡིན། ང་ལེ་ཚན་གཙོ་སྐྱོང་ཞུ་མཁན་དབྱངས་སྒྲོན་ཡིན། བོད་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་དེ་སྤྱི་ཟླ་5་པའི་ཚེས་11་ནས་འགོ་འཛུགས་ཀྱིས་ཚེས་16་བར་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་ས་རཱ་བོད་ཀྱི་མཐོ་སློབ་ཁང་དུ་ཚོགས་གནང་ཡོད་པ་དང་། ཕྱི་ཚེས་11་ཉིན་གྱི་ཚོགས་ཆེན་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་བཀའ་ཟུར་རིག་འཛིན་མཁའ་འགྲོ་མཆོག་དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཞོན་རྣམ་པ་གདན་ཞུ་གནང་ཡོད་པ་རེད། ཐེངས་འདིའི་སྐོང་ཚོགས་གནང་བའི་བོད་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པའི་ནང་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་དང་འབྲེལ་བའི་གྲོས་ཆོད་ཁག་10་ཙམ་ཞིག་བཞག་གནང་ཡོད་ལུགས་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་ངོ་སྤྲོད་གནང་གི་འདུག། གྲོས་ཆོད་གཙོ་བོ་དེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོའི་སྐུ་ཚེའི་ཐོག་ལ་ཡིན། ད་ང་ཚོ་ད་དུང་ཡིན་ནའི་ང་ཚོ་དོ་སྣང་དེ་ལས་ཆེ་རུ་བཏང་ཡ་དེ་ང་རང་ཚོའི་ངོས་ནས་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ལ། ད་ག་ནང་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་གིས་ག་དུས་ཡིན་ནའི་ད་མི་མང་ཚོ་ཡ་རྡོག་རྩ་གཅིག་སྒྲིལ་གྱིས་གནང་དགོས་ཡ། ད་ག་ནང་བཞིན་ཆོལ་ཁ་ཆོས་ལུགས་དེ་འདྲའི་མེད་པའི་ཐོག་ནས་ཨ་ནི་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ང་རང་ཚོ་གི་སྤྱི་པའི་ལས་ཀ་བྱེད་དགོས་ཀྱི་ཡོད་རེད་གསུངས་དུས། དེ་100%་ཐམ་པ་ང་ཚོས་ཀྱི་ད་གང་ག་དེ་རེའི་སྒང་ལ་ཕྱིན་བྱས་ནས་ང་ཚོས་ཀྱི་སྤྱི་ཚོགས་ཞབས་ཕྱི་ཞུ་ཡ་དང་བསྟན་པ་ཆབ་སྲིད་ཀྱི་སྲུང་སྐྱོབ་ཞུ་ཡ་དེ་ང་ཚོས་ད་ག་རང་ཞུ་གི་ཡོད་གསུངས། ད་ད་དུང་ཡིན་ནའི་བྱེད་ཡ་ཡིན་ཟེར་ཡ་ཡིན། མི་འབོར་འཕེལ་རྒྱས་ཀྱི་ལས་གཞི་དེ་འགྲོ་བསྡད་ཀྱི་ཡོད་རེད། ད་དེའི་སྒང་ལ་ང་ཚོས་འགྱུར་བ་ཆེན་པོ་ཅིག་བཏང་ཡ་དེ་ད་རིང་གི་ཚོགས་ཆེན་འདི་ནང་ལ་བྱུང་སོང་། ལྷན་ཚོགས་འདིའི་ཐོག་ས་གནས་ཁག་37་ནས་ཁྱོན་མི་གྲངས་170་ལྷག་ཙམ་ཞིག་བཅར་གནང་ཐུབ་པ་བྱུང་འདུག་ལ། ལྷག་པར་དུ་ད་རེས་མཉམ་ཞུགས་གནང་མཁན་གཞོན་སྐྱེས་མང་པོ་ཞིག་ཡོད་དུས། དེ་སྔ་དང་མི་འདྲ་བར་ཚོགས་འདུའི་ཐོག་བགྲོ་གླེང་ཧ་ཅང་གི་ཡག་པོ་བྱུང་བར་ངོས་འཛིན་གནང་གི་འདུག། ད་རིང་གི་ཚོགས་ཆེན་འདིའི་ནང་ལ་སྔས་མ་ཉམས་མྱོང་མ་བྱུང་བའི་གི་ད་ཚོར་བ་དེ་ད་རིང་ཚོགས་ཆེན་འདིའི་སྒང་ལ་སླེབས་སོང་། ག་རེ་ཟེར་ན་སྔས་མ་ཡིན་ན་ང་རང་ཚོ་བུད་མེད་ལྷན་ཚོགས་སེམས་ཤུགས་ཡོད་རེད། ག་རེ་ཡིན་ནའི་ཡོད་རེད། དེ་ཡིན་ནའི་ཨ་ནི་ག་རེ་དགུང་ལོ་ཡི་ཐོག་ཏུ་འདྲེས་པ་ཤ་སྟག་བྱས་རེད་པ། ཨ་ནི་བྱེད་དུས་བཀའ་མོལ་གནང་ཡག་ལ་འཚེར་སྣང་ཚུར་མདུན་ལ་ཐོན་ཡག་ལ་འཚེར་སྣང་དེ་འདྲ་མང་པོ་ཡོད་རེད། ད་ལྟའི་གི་རྩིས་གཞི་དེ་ལ་རྦད་དེ་བུད་མེད་ཚང་མ་དེ་སླེབས་པ་དེ་གྱད་ཚང་མ་རྦད་དེ་དགུང་ལོ་གཞོན་ཤོས། ཨ་ནི་རྦད་དེ་ད་ནང་གི་འགན་འཁྱེར་མཁན་ཤ་སྟག་ན་མང་ཆེ་དེ་ནང་གི་ཨ་མ་རེད། ཡང་གཞོན་པ་དེ་འདྲ་ཡོད་རེད་པ། སྔས་མའི་རྩིས་བྱས་ན་ད་ལྟ་འགྱུར་བ་ཡག་པོ་ཞེ་པོ་ཅིག་ཐེབས་ཤག་ད་ཚང་མ་རྦད་དེ་ཚུར་ཐོན་ཆོག་ཆོག་ཅིག་དང་ཅིག་བཀའ་མོལ་གནང་ཆོག་ཆོག་སྤྱི་ཚོགས་ནང་ལ་འགྲོ་ལུགས་འགྲོ་སྟངས་དེ་ཚོ་ཞེ་དྲག་གི་ཡག་པོ་དང་དོ་སྣང་ཆེན་པོ་དེ་འདྲའི་གནང་མཁན་དེ་འདྲ་འདུག་ཞུ་གི་ཡོད། ཚོགས་ཆེན་འདིའི་ཐོག་མཉམ་ཞུགས་གནང་མཁན་བུད་མེད་ཚོར་ཕྱི་ཚེས་14་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བྱམས་བརྩེའི་གལ་གནད་སྐོར་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པ་རེད། འཛམ་བུ་གླིང་འདི་ད་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་ཚང་མ་ལོག་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོ་མིའི་བྱམས་བརྩེ་ཟེར་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག་ད་ལྟ་ཡོད་བསྡད་པའི་ཤེས་ཡོན་འདི་ཨེ་ནི་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་མ་གཏོགས་ནང་སེམས་ཀྱི་ཅིག་བྱམས་བརྩེ་ཟེར་ཡ་དེ་ཚོའི་ཐོག་ལ་དོ་སྣང་གི་བྱེད་ཀྱི་མི་འདུག་ག་ད་འདི་ང་ཚོ་ཨེ་ནི་སྐྱབས་སུ་དགོས་ཀྱི། ད་དེ་འདྲ་ཡིན་དུས་བྱམས་བརྩེ་སྐྱབས་སུ་བྱེད་ཡ་ལ་ཡ་བུད་མེད་ཚོ་དམིགས་བསལ་གྱི་ད་ལས་འགན་ཅིག་ཡོད་པ་ཅིག་སྔོན་ལ་རིམ་པ་དང་པོ་དེ་སོ་སོའི་ཁྱིམ་ཚང་ནང་ལ་ཡང་སྤུ་གུ་ཚོ་ཅིག་བྱམས་བརྩེ་བྱས་ནས་སྤུ་གུ་ཆུང་ཆུང་སྒང་ནས་རང་བྱམས་བརྩེའི་ཚོར་བ་ཤུགས་ཆེན་པོ་སླེབས་ཐུབ་ཡ་ཅིག་སྤུ་གུ་ལ་ཡ་ཅིག་བཏང་མེད་བཞག་ཡ་བཟོ་འདྲ་ཅིག་སྤུ་གུ་ལ་ཡ་ཅིག་བུ་གའི་ཅིག་ག་སོགས་པའི་གདོང་ནག་པོ་བསྟན་ནས་བྱས་སོགས་དེ་འདྲའི་ག་ཚོད་ཐུབ་ཐུབ་མེད་པ་བྱས། ཚོགས་བཅར་བ་ཚོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཟང་སྤྱོད་གོང་འཕེལ་དང་མའི་བྱམས་བརྩེའི་གལ་གནད་སྐོར་བཀའ་སློབ་གནང་བའི་རྗེས་ཚོགས་མི་ཚོའི་སེམས་ནང་དགའ་ཚོར་ཆེན་པོ་བྱུང་ཡོད་པ་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་མུ་མཐུད་ངོ་སྤྲོད་གནང་བྱུང་། ད་གོང་ས་མཆོག་གི་བཀའ་སློབ་དེ་གནང་དུས་དངོས་གནས་བུད་མེད་ད་རྒན་གཞོན་སུ་ཡིན་ནའི་ད་དེ་ནང་ལ་ཡོད་པ་དེ་གས་ད་དཔེ་དེ་དུས་རྒྱུན་དང་མ་འདྲ་གི་ད་སོ་སོས་སྔས་མ་ནས་ཏོག་ཙམ་ལྷོད་ཡངས་རེ་བཏང་བའི་གི་ཅིག་ཡོད་པ་རྣམས་ཀྱི་ད་དེ་གས་ཚང་མ་དཔེ་དེ་ག་རེ་ཅིག་ འགྱུར་བ་བཏང་ཡག་གི་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཤག་ཞུ་གི་ཡོད། དེའི་གཞུག་གུ་ལ་ང་ཚོ་སྐད་ཆ་བཤད་དུས་དགུང་ལོ་གཞོན་པ་ཚོས་ད་མ་འོངས་པ་ལ་ཁོ་རང་ཚོ་ཏོག་ཙམ་འགྱུར་བ་བཏང་གི་ཡིན་པའི་གི་ད་དེ་རྣམ་འགྱུར་བསྟན་ཡག་ལ་སོགས་པ་དེ་གསུང་གི་འདུག་ང་ཚོའི་ཚོགས་འདུའི་ནང་ལ། ཐེངས་འདིའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་མཉམ་ཞུགས་གནང་མཁན་རྒྱ་གར་ལྷོ་ཕྱོགས་ཧུན་སུར་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་ཚུལ་ཁྲིམས་དཔལ་མོ་ལགས་ཀྱིས་ཚོགས་འདུ་ལེགས་གྲུབ་བྱུང་བ་དང་། ད་རེས་ཀྱི་ཚོགས་ཆེན་འདིའི་བརྒྱུད་རིམ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་རྒྱུའི་གོ་སྐབས་ཐོབ་པར་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་བྱུང་། ད་ལན་ང་ཚོའི་གི་ཚོགས་ཆེན་ཐེངས་12པ་དེ་ད་དེ་ལ་ང་རང་ཚོ་གི་སྔར་དང་མི་འདྲ་བའི་གཞོན་སྐྱེས་མང་པོ་ཅིག་དེ་ལ་ཕེབས་ཐུབ་ཤག་ཕེབས་ཐུབ་ཡ་མ་ཚད་ཨ་ནི་ཚོགས་ཆེན་ནང་ལ་ཁོ་རང་ཚོ་གི་བཀའ་མོལ་གནང་ཕྱོགས་ཆ་ཤས་ལེན་སྟངས་ལ་སོགས་པའི་གི་ད་གང་ཅིའི་དམིགས་བསལ་ཚང་མ་ལ་ཚོར་བ་དེ་ཚོ་ཡང་ཡར་རྒྱས་ཀྱི་རྣམ་པ་ཅིག་ཚུར་ངོས་ནས་མཐོང་སོང་ཞུ་ཡ་ཡིན་ར། ད་ལན་གྱི་བཀའ་སློབ་འདི་ནང་ལོགས་ལ་ང་རང་དང་ཤོས་དེ་ལ་འདི་ཚོར་སོང་ར་ལ། གོང་ས་མཆོག་གི་འདུག་སེ་བྱས་ནས་ང་ཚོ་མཇལ་བ་དང་ལམ་སང་མི་འདྲ། ང་ཚོའི་ལྷན་ཚོགས་འདི་ལ་གོང་ས་མཆོག་སེམས་ཐག་ཉེ་བོ་གི་ཨེ་འདྲ་གི་ཚོར་བ་བྱུང་སོང་། གང་ཡིན་ཟེར་ན་ཁོང་འདུག་ཕེབས་པ་དང་ང་ཚོ་ལ་ལམ་རྒྱགས་ཨ་ནི་59གོང་གི་ཨ་ནི་ག་ཚོད་ཡོད་པའི་ལག་པ་བརྐྱངས་སོང་ཟེར་བ། འདི་ག་ནང་བཞིན་གྱི་རྒྱ་གར་ནང་ལ་སྐྱེས་པའི་གི་ག་ཚོད་ཡོད་པའི་ལག་པ་བརྐྱངས། འདི་ག་ནང་བཞིན་གྱི་ཨ་ནི་ཁོང་རང་སྔོན་མ་དང་པོ་59ལ་བོད་ནས་ཕེབས་དུས་ཙམ་པ་ལ་ཨ་ནི་སྐུ་ངལ་ག་ཚོད་བསྐྱོན་ཡོད་མེད་རེད་བ། སྐུ་ལས་ག་ཚོད་བྱུང་ཡོད་མེད། ཕེབས་པའི་སྐབས་སུ་ལ་ག་འདྲ་ག་འདྲ་བྱུང་ཡོད་མེད་རེད་བ། ང་ཚོ་ལ་ད་ལན་བཀའ་སློབ་དེ་དང་པོ་འདྲ་བོ་ཅིག་གོ་སོང་ཞུ་ཡ་ཡིན། འདི་ཡིན་དུས་འདི་ལ་ཚོར་བ་ཆེ་ཤོས་ཅིག་ད་གང་བྱས་ཁོང་རང་གི་བཀའ་མོལ་གནང་ཕྱོགས་དེ་ཚོ་ང་ཚོ་ཚོགས་པ་དེ་ལ་ཁོང་རང་གི་ཐུགས་ཉེ་བོ་ཡོད་པ་གི་རྣམ་པ་འདྲ་བོ་ཅིག་སོ་སོ་ལ་ཚུར་ཟུར་བ། འདི་ཡིན་དུས་དམིགས་བསལ་གྱི་སོ་སོའི་ཚོགས་པ་དེ་ལ་ཆེ་མཐོང་ཅིག་དང་མང་ང་དགའ་བསུ་རྣམ་པ་འདྲ་བོ་ཅིག་མཐོང་སོང་ཞུ་ཡ་ཡིན། དེ་ནང་བཞིན་ཡང་ཨོ་རི་ས་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་གཡང་འཛོམས་ལགས་ཀྱིས་ད་རེས་ལྷན་ཚོགས་འདིའི་ནང་གཞོན་སྐྱེས་མང་པོས་ཆ་ཤས་ལེན་གནང་བར་ཧ་ཅང་གི་དགའ་པོ་བྱུང་ཞེས་དང་། ལྷག་པར་དུ་ལྷན་ཚོགས་འདིའི་བརྒྱུད་རིམ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པར་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་བྱུང་། ཚོགས་འདུ་དེ་ད་ཡག་པོ་དཔེ་བྱུང་སོང་ལ། ཚོགས་འདུ་ཚོགས་པའི་རིང་དེ་ལ་ད་གྲོས་གཞི་ཁག་10ཙམ་ཞིག་འདུག་དེ་རིང་གྲོས་གཞི་ཁག་10དེའི་ནང་ལ་ཡ་ད་ཅིག་གྲོས་གཞི་དོན་ཚན་ད་དང་པོ་གཉིས་པ་ད་སྔོན་མ་འགན་འཛིན་ལྷན་ཚོགས་ཀྱིས་གྲོས་ཆོད་བཞག་པ་དེ་གའི་ཏག་ཏག་ཅིག་ཕྱིན་འདུག་མི་འདུག་ད་དེ་རེད་ལ། གཉིས་པ་ད་དེ་ནས་མར་གྲོས་གཞི་རིམ་པ་མང་པོ་དེ་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་རེད། ད་ག་ནང་བཞིན་གྱི་བོད་ནང་གི་ཛ་དྲག་རེད། དེའི་ཐོག་ལ་ཡ་ད་རྦད་དེ་ཁོ་རང་བཀའ་མོལ་ད་ཚོགས་འདུ་ནང་ལོགས་ལ་ཡ་ལྷུག་པོ་ཞེ་པོ་ཅིག་བྱུང་སོང་ཟེར་ཞུ་ཡ་ཡིན། ཚོགས་འདུ་ལ་ཡ་སྔོན་མ་དང་མ་ཡིན་པ་ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕེབས་གནང་ཤག་ཨ་ནི་གཞོན་སྐྱེས་ཁོ་རང་ཚོ་ཡིན་ནའི་གི་གྲོས་གཞིའི་ཐོག་ལ་ཆ་ཤས་དཔེ་ཡག་པོ་བཞེས་གནང་གི་འདུག་ལ། སྐྱབས་མགོན་རིན་པོ་ཆེ་ང་ཚོ་ད་ཚེས་14ཉིན་དེ་མཇལ་ཁ་རག་སོང་ལ། ཨ་ནི་ཐོག་མར་སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་ནང་ཚ་རང་ལ་ང་ཚོ་ལ་སྙིང་གཏམ་འདྲ་བོ་ཅིག་བཤད་གནང་བྱས། ཐོག་མར་ད་བོད་ནས་ཚོ་1959ལ་ཡ་ཚུར་བཙན་བྱོལ་བྲོས་བྱོལ་ཡོང་བའི་གི་ལོ་རྒྱུས་ཨ་ནི་ཆ་ཚང་ཅིག་དེ་འདྲས་སེ་ང་ཚོ་ལ་གསུངས་གནང་སོང་ལ། ད་ཁྱེད་རང་ཚོ་ད་ལྟ་བར་དུ་ཧུར་ཐག་བྱས་བྱུང་། ད་ད་རུང་ཡིན་ནའི་ཧུར་ཐག་བྱས་ཤོག་ཨ་ཅེས་བཀའ་སློབ་ཅིག་གནང་སོང་། ཨ་ནི་དེ་ནས་ད་ཁྱེད་རང་ཚོ་ད་ཚང་མ་ལོ་ད་བུད་མེད་རེད། བུད་མེད་ཡིན་དུས་ཙམ་པ་ད་ཚང་མ་ནང་ཨ་མ་ཡིན་དུས་ཙམ་པ་ད་བྱམས་བརྩེ་གི་བརྩེ་བའི་ཐོག་ནས་ད་སྤྱི་ཚོགས་རེད། ཨ་ནི་ནང་མི་གི་ནང་གོམས་གཤིས་བཟང་པོ་བསྐྲུན་ཡ་དེ་གལ་ཆེན་པོ་རེད། ང་རང་ཆ་བཞག་གི་ཡིན་ནའི་ལས་ཨ་ནི་དངོས་གནས་པཱ་ལགས་དང་ཨ་མ་བྱས་པ་ཡིན་ན་ང་ཨ་མ་ལ་ཡ་བརྩེ་བ་ཆགས་ཡོད། ཨ་ནི་ཨ་མས་དཔེ་བྱམས་པོ་གནང་གི་རེད། བྱམས་བརྩེ་གི་ཨ་ནི་དེ་གནང་དུས་ཙམ་པ་གང་ལྟར་ཚང་མ་ལ་གཤིས་ཀ་འཇམ་པོ་བྱས་བྱས་ནས་སྤྱི་ཚོགས་ཁོ་རང་ཡག་པོ་དེ་འདྲ་ཞིག་ཡོང་བ་བྱས་བྱས་བཀའ་སློབ་དཔེ་ཡག་པོ་གནང་སོང་ལ། དེ་དུས་ད་ཁྱེད་རང་ཚོ་ཧུར་ཐག་ཐག་བྱས་ཤོག་ཨ་གསུངས་དུས་ཙམ་པ་ད་ང་ཚོའི་སེམས་པའི་ནང་ལ་གཅིག་བལྟས་ནས་ད་ང་ཚོ་ད་ལྟ་བཙན་བྱོལ་གཞུང་བསྡད་ཡོད་རེད། བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་ཡ་ད་ང་ཚོ་ཅིག་གི་ལས་འགུལ་ཆེད་དུ་བྱེད་བཞིན་པ་རེད་དེ། གཉིས་བལྟས་ནས་ད་སྐྱབས་མགོན་རིན་པོ་ཆེ་བཀའ་དེ་ག་གནང་དུས་ཙམ་པ་ད་དེ་ནས་ཕར་ད་རུང་ཡང་སྔར་ལྷག་གི་ད་སེམས་འགུལ་ཐེབས་འགྲོ་བ་དེ་འདྲ་ཅིག་བྱུང་སོང་ཞེས། ཡང་སྤྱི་ཚེས་16འམ་ཚོགས་འདུ་ཉིན་མཐའ་མར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་གསར་པའི་མི་གྲངས་11འདེམས་ཐོན་བྱུང་གནང་ཡོད་པ་རེད། དེ་ཡང་གསར་དུ་འདེམས་ཐོན་བྱུང་བའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་སྐལ་བཟང་གཡུ་སྒྲོན་ལགས་ཀྱིས་ངོ་སྤྲོད་གནང་དོན། ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཡིན། ཚོགས་གཞོན་སྐལ་བཟང་གཡུ་སྒྲོན་ཡིན་ལགས། དྲུང་ཆེ་ཚེ་རིང་ཆོས་འཛོམས་ལགས། དེ་ནས་ང་རང་ཚོ་གི་རྒྱུན་ལས་བསྟན་འཛིན་སྒྲོལ་མ་ལགས་སྦེལ་ཀོབ་ནས། ཨ་ནི་སྒྲོལ་མ་ཚེ་རིང་ལགས་ཁོ་རང་མོན་གྷོ་ནས་ཡིན། བསྟན་འཛིན་སྒྲོལ་མ་ལགས་ད་ལྟ་རྡ་ས་ནས་རེད་ཤག་བདེ་ཆེན་སྒྲོལ་དཀར་ལགས་ཨི་ཊ་ལི་ནས་རེད་ཤག་ཚེ་རིང་གཡང་འཛོམས་ཨོ་རི་ས་ནས་ཡིན། བཀྲ་ཤིས་སྒྲོལ་མ་ལགས་བདེ་སྐྱིད་གླིང་ནས་ཡིན། སྔོན་མ་ཁོ་རང་ཚོགས་གཙོ་ཟུར་པ་རེད། ཨ་ནི་མེ་ཌམ་པདྨ་ལགས་ཁོ་རང་སྤོན་ཊ་གཞིས་ཆགས་ནས། བཀྲ་ཤིས་ལྷ་མོ་ལགས་ཨ་ནི་ད་ལྟ་ལྡི་ལི་ནང་11འདི་ག་རང་ཡིན་ལགས། ཡང་སྐལ་བཟང་གཡུ་སྒྲོན་ལགས་ཀྱིས་ཁོ་རང་ད་རེས་གསར་དུ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་དུ་འོས་འདེམས་བྱུང་བའི་ཚོར་སྣང་སྐོར་དེ་ལྟར་ངོ་སྤྲོད་གནང་བྱུང་། ད་ལྟ་ང་ཚོ་བུད་མེད་ལྷན་ཚོགས་ཀྱི་དབུས་ཀྱི་ཚོགས་གཞོན་ལ་དུས་ག་ལ་ལས་ཀ་ ལྗིད་ཁོག་ཚ་པོ་ཅིག་ཞུ་ཡ་ཡིན་རེད་བ། ད་ལྟ་ང་ཚོའི་ད་བཙན་བྱོལ་ནང་ལ་བོད་མི་སྒྲིག་འཛུགས་ཀྱི་དབུ་ཧོ་དཔུང་འདེགས་ཞུ་མཁན་གཙོ་བོ་ཅིག་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ག་ལ་ང་རང་ཚོ་ལ་འགན་ཆེན་པོ་ཞིག་འཕར་མ་ཅིག་ད་ད་ལྟའི་གི་ལ་ད་ཚོགས་གཞོན་པས་ནི་ང་རང་ཐོབ་རག་འགྲོ་ཞིག་འཕར་མ་ཡོད་བསམ་གྱི་འདུག་ལགས་འོང་། གསན་རྣམ་པ་ཚོ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བདུན་ཕྲག་རྗེས་མའི་དུས་ཚོད་འདིའི་ཐོག་ང་ཚོ་བསྐྱར་དུ་མཇལ་ཡོང་། དེ་ནས་ལྷོ་ཨེ་ཤི་ཡའི་ལེ་ཚན་ནང་གཟའ་འཁོར་སྔོན་མ་རྒྱ་གར་གྱི་སྲིད་བློན་མཆོག་གིས་བལ་ཡུལ་ནང་ལ་བསྐྱངས་པའི་ཉིན་གཉིས་ཀྱི་གཟའ་འཁོར་གཟིགས་སྐོར་དེ་བཞིན་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་གོང་མཐོར་གཏོང་ཐུབ་ཡོད་པའི་སྐོར་བློ་བཟང་ཡེ་ཤེས་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ནས་གཟའ་འཁོར་སྔོན་མའི་ཕྱི་ཚེས་10་དང་11་བཅས་ཉིན་གཉིས་ཀྱི་རིང་རང་གི་ཁྱིམ་མཚེས་བལ་ཡུལ་རྒྱལ་ཁབ་ནང་གནས་མཇལ་དང་འབྲེལ་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཡར་རྒྱས་ཀྱི་ཆེད་དུ་རྒྱལ་དོན་གཟིགས་སྐོར་གནང་ཡོད་པ་རེད། བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་གིས། རྒྱ་གར་གྱི་སྲིད་བློན་མཆོག་གིས་བལ་ཡུལ་ནང་བསྐྱངས་པའི་གཟིགས་སྐོར་དེ་གང་ལེགས་ཤིག་བྱུང་ཡོད་པ་དང་། དབུ་ཁྲིད་རྣམ་གཉིས་ཀྱི་བར་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་གྱི་ཚད་གཞི་དེ་གོང་མཐོར་གཏོང་ཐུབ་ཡོད་པ་ངོས་འཛིན་ཞུ་གི་ཡོད་པའི་སྐོར། ཁོང་གིས་བལ་ཡུལ་གྲོས་ཚོགས་ལ་སྙན་སེང་དང་། རྒྱ་གར་གྱི་སྲིད་བློན་ལྷན་གྱི་གསར་འགོད་ལྷན་ཚོགས་ཐོག་དེ་ལྟར་ངོ་སྤྲོད་གནང་ཡོད་པ་རེད། Both of us agreed that this visit of Prime Minister Modi ji has further strengthened the age-old friendly relations between our two countries and has generated a fresh impetus to our bilateral cooperation and partnership. རྒྱ་གར་གྱི་སྲིད་བློན་མཆོག་གིས་ད་རིང་བལ་ཡུལ་ལ་རྒྱལ་དོན་གཟིགས་སྐོར་དུ་ཕེབས་པ་དེ་ནི། ཁོང་ནས་རྒྱ་གར་ནང་གཞུང་འཛིན་འགན་འཁུར་གནང་བའི་འདས་པའི་ལོ་ངོ་བཞིའི་དུས་ཡུན་ནང་། ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་ལ་རྒྱལ་དོན་གཟིགས་སྐོར་དུ་ཕེབས་པ་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་དང་། ཁོང་གིས་ཐེངས་དེའི་གཟིགས་སྐོར་དེ་རྒྱ་གར་ཕྱོགས་དང་ས་འབྲེལ་འཁེལ་བའི་བལ་ཡུལ་གྱི་ལྷོ་ཁུལ་ཏཱ་ར་མངའ་ཁུལ་གྱི་ཇ་ནག་པུར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཇ་ན་ཀིའི་ལྷ་ཁང་ལ་གནས་མཇལ་བརྒྱུད་དབུ་འཛུགས་གནང་ཡོད་པ་རེད། སྲིད་བློན་མཆོག་ཇ་ནག་པུར་གྲོང་ཁྱེར་ནང་ཕེབས་འབྱོར་སྐབས་སུ། བལ་ཡུལ་གྱི་སྲིད་བློན་མཆོག་གིས་རྒྱ་གར་གྱི་སྲིད་བློན་མཆོག་ལ་ཕེབས་བསུ་བརྒྱུད་སྣེ་ལེན་གཟབ་རྒྱས་ཤིག་གནང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་མཆོག་གིས་གསུང་བཤད་ནང་བལ་ཡུལ་གཞུང་མང་གཉིས་ནས་ཁོང་ལ་སྣེ་ལེན་གཟབ་རྒྱས་གནང་བ་དེ་ནི། ཁོང་རྒྱ་གར་གྱི་སྲིད་བློན་ཡིན་པའི་ངོ་བོ་ཙམ་མ་ཡིན་པར། དེ་ནི་རྒྱལ་ཁབ་ཕྱོགས་གཉིས་ཀྱི་བར་ལོ་ངོ་སྟོང་ཕྲག་མང་པོའི་རིང་ནས་ཡོད་པའི་རིག་གཞུང་གི་འབྲེལ་བ་དེ་རྩ་འཛིན་གནང་བ་ཞིག་ཡིན་པ་མཚོན་གྱི་ཡོད་སྐོར་གསུངས་ཡོད་པ་རེད། ये स्वागत सम्मान निमित्त शायद देश के प्रधानमंत्री के रूप में मैं हूं, लेकिन नेपाल ने जो सम्मान स्वागत दिया है, वो हजारों वर्ष की हमारी परंपरा का सम्मान है। ཇ་ན་ཀིའི་ལྷ་ཁང་དེ་ནི་རྒྱ་གར་གྱི་ལྷ་རྒྱལ་སྲས་རཱམ་གྱི་ཆུང་མ་ལྷ་མོ་སི་ཏཱ་འཁྲུངས་སའི་འཁྲུངས་ཡུལ་དེ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། སྲིད་བློན་མཆོག་གིས་ལྷ་མོ་སི་ཏཱ་འཁྲུངས་ཡུལ་བལ་ཡུལ་གྱི་ཇ་ནག་པུར་གྲོང་ཁྱེར་ནས་ཧིན་རྡུའི་ལྷ་རཱམ་གྱི་འཁྲུངས་ཡུལ་རྒྱ་གར་གྱི་ཨུ་ཏར་པྲ་དེཤ་མངའ་སྡེའི་ཨ་ཡོ་དྷ་ཡ་གྲོང་ཁྱེར་གྱི་བར་གནས་མཇལ་བ་ཚོ་འགྲིམ་འགྲུལ་སྐོར་སྐྱོད་སྟབས་བདེ་ཡོང་སླད་དུ་དམིགས་ཏེ། སྤྱི་སྤྱོད་རླངས་འཁོར་ཐད་གཏོང་གི་ལས་གཞི་ཞིག་ཀྱང་འགོ་འཛུགས་གནང་ཡོད་པ་དང་། ཡང་ལྷོ་ཁུལ་ཇ་ནག་པུར་གྲོང་ཁྱེར་འཛུགས་སྐྲུན་གྱི་ལས་འཆར་ལ་དཔལ་འབྱོར་གྱི་རོགས་སྐྱོར་གཞི་རྒྱ་གང་ཆེ་ཞིག་ཀྱང་གསལ་བསྒྲགས་གནང་ཡོད་པ་རེད། ཆབ་སྲིད་གནད་དོན་དཔྱད་ཞིབ་པ་ཚོས་རྒྱ་གར་གྱི་སྲིད་བློན་མཆོག་གིས་ད་རིང་རྒྱ་གར་དང་ས་འབྲེལ་བལ་ཡུལ་གྱི་ལྷོ་ཁུལ་ཇ་ནག་པུར་གྲོང་ཁྱེར་ནང་རཱ་མ་ཡ་ཎའི་གཏོ་རྒྱུད་དང་འབྲེལ་བ་ཡོད་པའི་ཇ་ན་ཀིའི་ལྷ་ཁང་ལ་གནས་མཇལ་དང་། གྲོང་ཁྱེར་དེའི་འཛུགས་སྐྲུན་ལ་སྨན་པའི་དཔལ་འབྱོར་གྱི་རོགས་སྐྱོར་གསལ་བསྒྲགས་གནང་བ་དེ་བརྒྱུད། ཁོང་གིས་ཆབ་སྲིད་དགོས་འདུན་དམིགས་ཡུལ་ཁག་ཅིག་འགྲུབ་ཐབས་ལ་བརྩོན་ཡོད་པ་གསུང་གི་ཡོད་པ་རེད། གནད་དོན་དཔྱད་ཞིབ་པ་ཚོས་གསུངས་ན། རྒྱ་གར་གཞུང་ལ་བལ་ཡུལ་དང་རྒྱ་ནག་གཉིས་ཀྱི་བར་འབྲེལ་ལམ་རྒྱ་སྐྱེད་འགྲོ་བཞིན་པ་དང་། བལ་ཡུལ་ནང་རྒྱ་ནག་གི་དཔལ་འབྱོར་རོགས་སྐྱོར་བརྒྱུད་ཤུགས་རྐྱེན་ཆེ་རུ་འགྲོ་བཞིན་པར་སོང་། རྒྱ་གར་གྱིས་བལ་ཡུལ་ནང་རྒྱ་ནག་གི་ཁ་གཏད་དུ་དཔལ་འབྱོར་རོགས་སྐྱོར་མཁོ་སྤྲོད་གཅིག་པོས་རྒྱ་ནག་གི་གནོན་ཤུགས་ལ་གདོང་ལེན་ཐུབ་ཐབས་མེད་པར་སོང་། རྒྱ་གར་གྱིས་རྒྱ་ནག་ལ་མེད་པའི་རྒྱ་གར་དང་བལ་ཡུལ་བར་གྱི་གནའ་བོའི་དུས་ནས་ཡོད་པའི་ཆོས་དང་རིག་གཞུང་གི་འབྲེལ་བ་དེ་མངོན་པར་བྱས་ཏེ། བལ་ཡུལ་དེ་རྒྱ་གར་གྱི་ཕྱོགས་སུ་བློ་འགུག་ཐབས་བྱེད་བཞིན་ཡོད་པ་གསུང་གི་ཡོད་པ་དང་། ཡང་གཉིས་པ་དེར་ཁོང་ནས་རང་གི་གཟིགས་སྐོར་དེ་ལྷོ་ཁུལ་ཏེ་ར་མངའ་ཁུལ་ཇ་ནག་པུར་གྲོང་ཁྱེར་ནས་འགོ་བཙུགས་ཏེ། དོན་དུ་བལ་ཡུལ་ལྷོ་ཁུལ་ཏེ་ར་མང་ཚོགས་ལ་རྒྱ་གར་གྱིས་ལྷོ་ཁུལ་མ་དེ་སིའི་མང་ཚོགས་ཀྱི་རྩ་དོན་དེ་བློས་གཏོང་མ་བྱས་པར་མུ་མཐུད་གནད་འགག་ཆེན་པོ་འཛིན་བཞིན་པའི་གོ་དོན་དང་། ཡང་ཁོང་གིས་ཧིན་རྡུའི་ཆོས་བྱེད་མང་ཚོགས་ཀྱི་རྩ་ཆེར་འཛིན་པའི་གནས་ས་ཁག་ལ་གནས་གཟིགས་བརྒྱུད། རྒྱ་གར་ནང་གི་གཞི་རྒྱ་ཆེ་བའི་རང་གི་ཚོགས་པའི་རྒྱབ་སྐྱོར་བ་ཧིན་རྡུ་མང་ཚོགས་ལ་ཧིན་རྡུའི་ཆོས་བྱེད་མང་ཚོགས་ཀྱི་རྩ་དོན་རྒྱུན་སྐྱོང་བྱེད་ཀྱི་ཡོད་པ་གསལ་སྟོན་བྱས་པ་བརྒྱུད། མདོ་དོན་དགོས་འདུན་དམིགས་ཡུལ་མང་པོ་ཞིག་སྒྲུབ་ཐབས་བྱས་ཡོད་པ་གསུང་གི་ཡོད་པ་རེད། རྒྱ་གར་གྱི་སྲིད་བློན་མཆོག་ནས་ལྷོ་ཁུལ་ཇ་ནག་པུར་གྲོང་ཁྱེར་ནང་གནས་མཇལ་གྱི་རྗེས་སུ། རྒྱལ་ས་ཁཱཐ་མན་ཌུ་ནང་ཕེབས་ཡོད་པ་དང་། རྒྱལ་སའི་ནང་ཕེབས་འབྱོར་སྐབས་སུའང་བལ་ཡུལ་གཞུང་གིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། मोदीलाई नेपाली सेनाका प्रमुख राजेन्द्र छेत्रीले स्वागत गर्दै हुनुहुन्छ। सँगसँगै भारतीय प्रधानमन्त्री नरेन्द्र मोदी र प्रधानमन्त्री केपी शर्मा ओली अगाडि बढिरहनु भएको छ। नेपाली सेनाले तयार पारेको, व्यवस्थित रूपमा यहाँ तयार पारिएको, जहाँ guard of owner प्रदान गरिन्छ, त्यसतर्फ उहाँहरू प्रस्थान गर्दै हुनुहुन्छ। རྒྱ་གར་གྱི་སྲིད་བློན་མཆོག་ནས་སྲིད་བློན་ཨོ་ལི་དང་གཞན་ཡང་བལ་ཡུལ་གྱི་སྲིད་འཛིན་དང་སྲིད་འཛིན་སྐུ་གཞོན་པ། དེ་བཞིན་བལ་ཡུལ་གྱི་ནེ་པ་ལི་ཀོང་གྷི་རེས་ཚོགས་པའི་དབུ་ཁྲིད་སྲིད་བློན་ཟུར་པ་ཤེར་བྷ་དུར་དོ་བེ་དང་། མའོ་དམར་ཤོག་ཚོགས་པའི་འགོ་ཁྲིད་སྲིད་བློན་ཟུར་པ་པུཤ་པ་ཀ་མལ་དཱ་ཧལ། གཞན་ཡང་ལྷོ་ཁུལ་མ་དེ་སིའི་མང་ཚོགས་ཀྱི་སྲིད་དོན་ཚོགས་པའི་འགོ་ཁྲིད་ཁག་ཅིག་དང་མཇལ་འཕྲད་གྲོས་མོལ་གནང་ཡོད་པ་རེད། སྲིད་བློན་ཨོ་ལི་ཡིས་གསར་འགོད་ལྷན་ཚོགས་ལ་རྒྱ་གར་གྱི་སྲིད་བློན་གྱི་ལྷན། གནད་འགག་ཆེ་བའི་རྩ་དོན་མང་པོ་ཞིག་ཐོག་གྲོས་མོལ་ཞུ་རྒྱུ་བྱུང་བ་དང་། དེའི་ནང་ཕྱོགས་གཉིས་ཀྱི་བར་ཚོང་འབྲེལ་བར་ཁྱད་ཆེ་བའི་གནད་དོན་དང་། རྒྱ་གར་གྱིས་ཁས་ལེན་བྱས་པའི་འཛུགས་སྐྲུན་ལས་འཆར་མཇུག་སྐྱོང་གི་ཐད་ལ་དཀའ་ངལ་འཕྲད་བཞིན་པའི་གནད་དོན། གཞན་ཡང་སྔ་ལོ་རྒྱ་གར་གཞུང་གིས་གློ་བུར་དངུལ་ལོར་ཁག་ཅིག་ཕྱིར་བསྡུ་བྱས་པའི་རྗེས། བལ་ཡུལ་ནང་སྤྱི་སྒེར་ཚན་པ་ཁག་གི་ཁྲོད་དུ་རྒྱ་གར་གྱི་དངུལ་ལོར་བརྗེ་ལེན་མ་ཐུབ་པར་ལྷག་འཕྲོས་ཡོད་པ་རྣམས་བརྗེ་ལེན་ཡོང་ཐབས་སོགས་པའི་གནད་དོན་དུ་མ་ཞིག་སྐོར་གྲོས་མོལ་ཞུ་རྒྱུ་བྱུང་བ་དང་། དཀའ་ངལ་དེ་ཚོ་ཡོངས་རྫོགས་ཕྱི་ཟླ་9་པའི་དུས་ཡུན་གྱི་ནང་ཚུད་གསལ་ཁ་ཡོང་བ་གནང་རྒྱུའི་གྲོས་མཐུན་བྱུང་སྐོར་གསུངས་ཡོད་པ་རེད། རྒྱ་གར་གྱི་སྲིད་བློན་མཆོག་གིས་ཐེངས་འདིའི་གཟིགས་སྐོར་སྐབས་རྒྱ་གར་གྱིས་བལ་ཡུལ་ནང་གློག་ཤུགས་མཁོ་འདོན་གྱི་ཆེད་དུ་ཨ་རུན་3་ཞེས་པའི་ཆུ་མཛོད་གློག་ཁང་ཆེན་པོ་ཞིག་རྒྱག་རྒྱུའི་ལས་འཆར་གྱི་གཞི་རྟེན་དབུ་འབྱེད་གནང་ཡོད་པ་དང་། རྒྱ་གར་གྱིས་དཔལ་འབྱོར་འགྲོ་གྲོན་ཕོན་ཆེ་བཏང་སྟེ་འཛུགས་སྐྲུན་བྱ་རྒྱུའི་ལས་འཆར་དེ་བརྒྱུད། རྒྱལ་ཁབ་ཕྱོགས་གཉིས་ལ་ཕན་པའི་གློག་ཤུགས་ཕོན་ཆེ་ཞིག་མཁོ་འདོན་ཐུབ་པ་ཡོང་རྒྱུ་ཡིད་ཆེས་བྱེད་ཀྱི་ཡོད་པ་དང་། གློག་ཤུགས་མཁོ་འདོན་བྱས་པའི་ཡོང་འབབ་ནས་བལ་ཡུལ་གཞུང་ལ་མ་དངུལ་རྒྱ་གར་སྒོར་མོ་ཐེར་འབུམ་348་ཙམ་གྱི་ཁེ་ཕན་ཡོང་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཡང་རྒྱ་གར་གྱི་སྲིད་བློན་མཆོག་གིས་ད་ལན་གཟིགས་སྐོར་སྐབས་རྒྱ་གར་གྱི་ངོས་ནས་བི་ཧར་མངའ་སྡེའི་རག་སོལ་ས་ཁུལ་ནས་བལ་ཡུལ་གྱི་རྒྱལ་ས་ཁཱཐ་མན་ཌུའི་བར་རི་ལིའི་འགྲིམ་འགྲུལ་གྱི་ལྕགས་ལམ་འཛུགས་རྒྱུའི་ལས་འཆར་འཆར་འགོད་གང་མགྱོགས་གནང་རྒྱུ་དང་། རྒྱལ་ཁབ་ཕྱོགས་གཉིས་ཀྱི་བར་ཚོང་དང་མ་འཛུགས་ཀྱི་འབྲེལ་བ་བཟང་དུ་གཏོང་རྒྱུའི་སླད་དུ་ཚོང་དོན་འབྲེལ་བའི་གྲོས་མཐུན་དེ་ཡང་གང་མགྱོགས་བསྐྱར་ཞིབ་གནང་འཆར་ཡོད་པ་གསུངས་ཡོད་པ་རེད། रक्सौल और काठमांडू के बीच नए railway link के लिए सर्वे का काम शीघ्र ही शुरू होगा और trade and investment में हमारे संबंधों को और अधिक मजबूत करने के लिए हम शीघ्र ही treaty of trade का कॉम्प्रिहेंसिव रिव्यू भी करेंगे। རྒྱ་གར་གྱི་སྲིད་བློན་མཆོག་གིས་ལྷོ་ཁུལ་ཇ་ནག་པུར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཇ་ན་ཀི་ལྷ་ཁང་ལ་མཆོད་མཇལ་དུ་བསྐྱོད་པ་ལྟར། ཁོང་ནས་རྒྱལ་ས་ཁཱཐ་མན་ཌུའི་ནང་པ་ཤུ་པ་ཏི་ནཱཐ་ཀྱི་ལྷ་ཁང་དང་། དེ་བཞིན་བལ་བོད་ཀྱི་ས་མཚམས་མུས་ཏང་གི་མངའ་ཁུལ་ནང་རྟེན་གཞི་བྱས་པའི་ཧིན་རྡུའི་ཆོས་བྱེད་པ་ཚོས་རྩ་ཆེར་འཛིན་པའི་མུག་ཏི་ནཱཐ་ཀྱི་ལྷ་ཁང་ལའང་གནས་མཇལ་དུ་བསྐྱོད་ཡོད་པ་རེད། ཆབ་སྲིད་གནད་དོན་དབྱེ་ཞིབ་པ་ཚོས་གསུངས་ན། རྒྱ་ནག་གིས་བལ་ཡུལ་ལ་རྒྱ་ནག་གིས་སྣེ་ཁྲིད་པའི་རྒྱུད་གཅིག་དང་ལམ་གཅིག་ཅེས་པའི་དཔལ་འབྱོར་གྱི་ལས་འཆར་ནང་མཉམ་འཁྲིད་ཐུབ་ཐབས་བྱེད་ཀྱི་ཡོད་པ་ལྟར། རྒྱ་གར་ངོས་ནས་ཚོང་དང་དཔལ་འབྱོར་གྱི་འབྲེལ་ལམ་རྒྱ་སྐྱེད་ཐོག་བལ་ཡུལ་ནང་འགྲིམ་འགྲུལ་གྱི་འབྲེལ་མཐུད་ཤུགས་ཆེ་རུ་གཏོང་རྒྱུའི་སླད་རི་ལི་དང་། གཞན་ཡང་ཆུ་ཡུར་བྲུས་ནས་གཙང་ཆུའི་ཐོག་ནས་དངོས་ཟོག་སྐྱེལ་འདྲེན་གྱི་ཆེད་དུ་མཚོ་ལམ་བཟོ་སྐྲུན་བཅས་པའི་འཆར་འགོད་དང་། དེ་བཞིན་ཧིན་རྡུ་དང་ནང་པའི་ཆོས་ཕྱོགས་ཀྱི་ས་ཁུལ་ཁག་གི་བར་འབྲེལ་མཐུད་རྒྱ་སྐྱེད་གཏོང་ཐབས་ཀྱི་འཆར་འགོད་བརྒྱུད་རྒྱལ་ཁབ་ཕྱོགས་གཉིས་ཀྱི་འབྲེལ་བ་དེ་དམ་ཟབ་གཏོང་རྒྱུའི་དགོངས་བཞེས་གནང་བཞིན་ཡོད་པ་གསུང་གི་ཡོད་པ་རེད། རྒྱ་གར་གྱི་སྲིད་བློན་མཆོག་གིས་ཐེངས་འདིའི་བལ་ཡུལ་ནང་ཕེབས་པའི་གཟིགས་སྐོར་གྱི་དུས་ཡུན་དེ་ཡང་བལ་ཡུལ་གྱི་སྲིད་བློན་མཆོག་རྒྱ་ནག་ལ་རྒྱལ་དོན་གཟིགས་སྐོར་ཕེབས་རྒྱུར་གྲ་སྒྲིག་བྱེད་བཞིན་པའི་དུས་སྐབས་དང་སྟབས་འཁེལ་ཡོད་པ་དང་། བལ་ཡུལ་གྱི་སྲིད་བློན་མཆོག་གིས་བལ་ཡུལ་གྲོས་ཚོགས་ལ་ཁོང་གིས་རྒྱ་ནག་ནང་གཟིགས་སྐོར་དེ་སྤྱི་ཟླ་5་པའི་ཟླ་མཇུག་བལ་ཡུལ་ནང་གཞུང་གི་སྔོན་རྩིས་གཏན་འབེབས་ཀྱི་རྗེས་སུ་སྤྱི་ཟླ་6་པའི་ནང་གཟིགས་སྐོར་ཕེབས་ཐུབ་པའི་འཆར་གཞི་གནང་གི་ཡོད་སྐོར་གསུངས་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་གསུངས་ན། སྐབས་དེར་བལ་ཡུལ་དང་རྒྱ་ནག་དབར་གྲོས་མཐུན་ཇི་ཡོང་གི་གནད་དོན་བཅས་ལས་རྒྱ་གར་དང་བལ་ཡུལ། རྒྱ་ནག་བཅས་པའི་རྒྱལ་ཁབ་ཕྱོགས་གསུམ་གྱི་འབྲེལ་བའི་ཁ་ཕྱོགས་དེ་ཇེ་ཆག་ཕྲན་བུ་མངོན་གསལ་ཆེ་རུ་འགྲོ་རྒྱུ་ཡིན་པ་གསུང་གི་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་དང་ཆབས་ཅིག་ད་དུས་ཚོད་རྐྱེན་པས་ལེ་ཚན་དེ་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གནང་བར་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་དང་། ཡང་གཟའ་འཁོར་རྗེས་མ་དུས་ཚོད་ད་གའི་ཐོག་ལ་ཡང་ལྷོ་ཨེ་ཤི་ཡའི་ལེ་ཚན་འདི་བསྐྱར་དུ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཟེར་ཞུ་གི་ཡིན། ལེ་ཚན་དེའི་ཕྱོགས་སྒྲིག་གི་སྙན་སྒྲོན་ཞུ་མཁན་ང་བློ་བཟང་ཡེ་ཤེས་ཡིན། ཐུགས་རྗེ་ཆེ། དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེས་པའི་ལེ་ཚན་ནང་། ཨ་མི་རི་ཀའི་ནུབ་ཕྱོགས་ཀེ་ལི་ཕོར་ནི་ཡ་མངའ་སྡེའི་ནང་ལ་རྟེན་གཞི་བྱས་པའི་བདེ་ལེགས་སློབ་ཕྲུག་དགེ་རྩ་ཚོགས་པའི་འགན་འཛིན་སྐུ་ཞབས་ཐུབ་བསྟན་དོན་ཡོད་ལགས་ནས་ཚོགས་པ་དེའི་དཔལ་འབྱོར་ཡོང་ཁུངས་དང་མ་འོངས་པའི་ལས་འཆར་སོགས་ཀྱི་སྐོར་ངོ་སྤྲོད་གནང་བ་ཞིག་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཕྱོགས་སྒྲིག་ཞུས་ནས་སྙན་སྒྲོན་ཞུ་གནང་གི་རེད། ད་ལྟ་གོང་དུ་ངོ་སྤྲོད་གནང་པའི་ལེ་ཚན་འདི་འགོ་མ་བཙུགས་གོང་ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོར་ལེ་ཚན་འདི་གོ་སྒྲིག་ཞུ་མཁན་རིག་འཛིན་ཆོས་སྒྲོན་གྱིས་འཚམས་འདྲི་ཞུ་གི་ཡིན། ཨ་རིའི་ནུབ་རྒྱུད་ཀ་ལི་ཧྥོར་ནི་ཡ་མངའ་སྡེའི་སན་ཧྥ་རན་སིས་ཀོ་ནང་རྟེན་གཞི་བྱས་པའི་ བདེ་ལེགས་སློབ་ཕྲུག་དགེ་རྩ་ཚོགས་པའམ་དབྱིན་སྐད་དུ། Delek Children's Foundation ཞེས་པའི་ཚོགས་པ་འདི་ཐོག་མར་ཆེད་འཛུགས་གནང་དགོས་པའི་དམིགས་ཡུལ་དང་། དེ་ནས་རིམ་པས་ཕྲུ་གུ་ཉམ་ཐག་ཚོའི་ཤེས་ཡོན་གོང་མཐོར་གཏོང་ཐབས། འཕྲོད་བསྟེན། ཟས་བཅུད་ཡར་རྒྱས་གཏོང་རྒྱུ། དེ་བཞིན་རྒས་གཅོང་སོགས་ལ་ད་བར་མཐུན་འགྱུར་རྒྱ་མི་ཆུང་བ་ཞིག་གནང་བའི་སྐོར་ཚོགས་པ་འདི་ཐོག་མར་བཙུགས་གནང་མཁན་སྐུ་ཞབས་ཐུབ་བསྟན་དོན་ཡོད་ལགས་ནས་ངོ་སྤྲོད་གནང་བ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ད་རེས་ང་ཚོའི་ལེ་ཚན་འདིའི་ནང་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་ལྟར། སྐུ་ཞབས་ཐུབ་བསྟན་དོན་ཡོད་ལགས་ནས་ཚོགས་པ་འདིའི་ནང་ཚོགས་མི་ཉུང་ཤས་ཤིག་ལས་མེད་ཀྱང་། མི་རིགས་དང་རིགས་རུས་ཕོ་མོ་སོགས་ཀྱི་ཁྱད་པར་མེད་པར་རོགས་རམ་ཕྲན་བུ་ཞུ་ཐུབ་པའི་རྒྱབ་རྟེན་དུ་ཚོང་ལས་ཚན་པ་དང་ཡང་ན་མི་རྒྱུ་ཆེན་འདི་འདྲའི་རིགས་ནས་མཐུན་འགྱུར་སོགས་གང་ཡང་མེད་པར། མི་དམངས་དཀྱུས་མ་ཚོའི་ཁྲོད་དུ་རྒྱ་གར་དང་བལ་ཡུལ་ནང་གི་ཕྲུ་གུ་ཉམ་ཐག་དགོས་ངེས་ཅན་དེ་འདྲའི་རིགས་ཀྱི་འདྲ་པར་དང་དེང་དུས་འཕྲུལ་རིག་དང་མཐུན་པའི་ཐོག་ནས་བརྙན་པར་རིགས་ལོ་རྒྱུས་དང་བཅས་པ་ཕྱོགས་སྒྲིག་ཞུས་ཏེ། སྤྱི་ཚོགས་དྲ་ལམ་བརྒྱུད་ནས་འགྲེམས་སྤེལ་བྱས་ཏེ། འགྲེལ་བཤད་དང་འབོད་སྐུལ་བྱས་པ་བརྒྱུད་ནས་རོགས་རམ་ཐོབ་ཀྱི་ཡོད་པའི་སྐོར་འདི་ལྟར་གསུང་གི་འདུག། ད་ང་ཚོ་གི་དཔལ་འབྱོར་ད་ཡོང་འབབ་ཟེར་ན་ད་ང་ཚོ་ཞལ་འདེབས་དེ་སྤྱིར་བཏང་ང་ཚོ་ལ་དེ་འདྲ་ཚོགས་པ་ཆེན་པོ་དེ་འདྲ་ད་དཔེར་ན་དབྱིན་ཇི་ཁ་ལ་མ་སོང་ན་ཀམ་པ་ནི་ཆེན་པོ་དེ་འདྲ་ག་དགོས་ཀྱི་ཡོད་མ་རེད་ལ། ད་ང་རང་ཡིན་ན་ཡང་ད་རྒྱ་གར་ནང་ལོགས་བྱས་ད་ལ་དྭགས་ཁུལ་བྱས་བལ་ཡུལ་ཕྱོགས་ལ་འགྲོ། ཨ་ནི་ད་མི་ཚང་ཉམ་ཐག་གི་གནས་སྟངས་དེ་ཚོ་ང་ཚོ་མཐོང་། དེ་ཚོ་ལ་སྤུ་གུ་སློབ་ཡོན་ཁ་ཐུག་ཕར་སྤྲད། དེ་ཚོ་གི་གནས་སྟངས་དེ་ང་ཚོ་གི་དྲ་རྒྱ་ནང་ལ་བླུགས། ཝེབ་སའིཊ་ནང་ལ་བླུགས། ཨི་མེལ་ནང་ལ་བཏང་། མི་མང་སྤྱི་ཡོངས་ཀྱིས་མཐོང་ཡའི་ཆེད་དུ་བྱས། ཨ་ནི་ཁོ་རང་ཚོ་གི་ད་དེ་ང་ཚོ་གི་ལས་འཆར་དེ་ཡག་པོ་རེ་ཅིག་འགྲོ་གི་འདུག་སྣང་བ་འགྲོ་པོ་རེ་ཅིག་འདུག་ན་ཁོ་ཚོ་གི་ཞལ་འདེབས་རེ་ཅིག་སྤྲད་མི་འོས་ཟེར་ང་ཚོ་གི་རེ་བ་དེ་འདྲ་ཅིག་བརྒྱབ། ང་ཚོ་གི་ད་རོགས་པ་བྱེད་ས་དེ་ཆོས་ལུགས་ལ་མ་བརྟེན་པ། མི་རིགས་ལ་མ་བརྟེན་པ། ཕོ་མོ་སུ་ཡིན་ན་མ་བརྟེན་པ་དེ་འདྲ་ཅིག་ནས་ང་ཚོ་གི་སྤྱི་ཡོངས་ཀྱི་ད་བསམ་བློ་རྒྱ་ཆེན་པོ་རེ་ཅིག་བཏང་བའི་སྐད་ཆ་བྱས་ནས་ད་སློབ་ཡོན་དེ་འདྲ་ཕུལ་བྱ་དུས་ཙམ་པ་ད་དཔེར་ན་ཨ་རིའི་ལུང་པ་ཡིན་ན་ད་དེ་འདྲའི་ལ་ལས་འགུལ་སྤེལ་མཁན་ཚོ་ལ་ཨ་ནི་རོགས་པ་བྱེད་མཁན་མང་པོ་ཡོད་ཙང་ང་ཚོ་ཡིན་ན་དེ་དྲ་རྒྱ་ནང་ལ་དེ་འདྲ་བཞག་ཨ་ནི་ཁོ་རང་ཚོ་གི་ཞལ་འདེབས་ཕུལ་མཁན་ཡིན་ན་འོ་དེ་དྲ་རྒྱ་ཐོག་ནས་མར་ཞལ་འདེབས་གནང་། ཁ་ཤས་ཀྱིས་ད་དྲ་རྒྱའི་ཐོག་ནས་མར་ད་ཅིག་ར་ཅིག་བཏང་དེ་འདྲ་བྱས་ཏེ་ཨ་ནི་དེའི་གཞིར་བཟུང་གི་ང་ཚོ་ལ་ད་ཞལ་འདེབས་ག་ཚོད་རག་རག་གི་དེ་གཞིར་བཟུང་བྱས་ནས་ང་ཚོ་སྤུ་གུ་ཚོ་ལ་ག་པར་བཏང་དགོས་འདུག་བཏང་དགོས་ས་དང་མ་དགོས་ས་དེ་ཚོ་དང་གནས་སྟངས་ལ་ལྟ་ནས་དེ་འདྲ་བྱེད་དགོས་མ་གཏོགས་ཅིག་ཡང་ང་ཚོ་འདི་པ་དཔལ་འབྱོར་འདུ་འགོད་ཞེ་པོ་དེ་ནས་ང་ཚོ་བྱེད་ཐུབ་ཡ་ཁོ་རང་མི་འདུག་ལ། ད་བྱེད་མཁན་མེད་ལ་ད་བྱེད་ཐུབ་ཡ་ཁོ་རང་མི་འདུག་ཨ་ནི་ད་གནས་ཚུལ་དེ་ཚོ་མིག་གིས་མཐོང་སོང་ན་ཨ་ནི་དེ་ལ་ཞེ་འདོད་ཅིག་ཨ་ར་པ་ར་ཅིག་སླེབས་ཀྱི་འདུག་ཨ་ནི་དེའི་གཞིར་བཟུང་བྱས་ནས་ང་ཚོ་ད་ག་པར་བཏང་དགོས་འདུག་མང་ཆེ་བ་དེ་ང་ཚོ་ཤེས་ཡོན་ལ་བཏང་དགོས། དེ་ནས་འཕྲོད་བསྟེན་དང་དེ་འདྲ་ལ་ང་ཚོ་དེ་འདྲ་བཏང་དགོས་ཡོད་ལ། ཕྲུ་གུ་ཚོར་སློབ་གྲྭ་བསྐྱོད་པའི་སྐབས་སྤྱི་སྤྱོད་སྣུམ་འཁོར་སོགས་མཁོ་སྤྲོད་བྱས་པ་བརྒྱུད་རོགས་རམ་གང་དྲག་ཞུ་བཞིན་ཡོད་ཀྱང་། ཉམ་ཐག་དང་ཕ་མ་མེད་པའི་ཕྲུ་གུ་རིགས་གཅིག་གཞི་རིམ་སློབ་གྲྭ་ཐོན་པའི་རྗེས་སུ་སློབ་གྲྭའི་གྲུབ་འབྲས་ལ་གཞིགས་པའི་དབུས་བོད་མིའི་སྒྲིག་འཛུགས་དང་རང་རང་སོ་སོའི་འབྲེལ་ཡོད་སློབ་གྲྭ་སོགས་ནས་སློབ་ཡོན་གང་འཚམ་ཐོབ་ཀྱི་ཡོད་ཀྱང་། དེས་འདང་ངེས་མེད་སྟབས་དཀའ་ངལ་འཕྲད་པ་དང་། དེ་ལས་སྐྱོ་བ་ཚོར་ཤེས་ཡོན་གྱི་ཆུ་ཚད་དམའ་བ་དང་། སློབ་སྦྱོང་ཁུངས་མ་འཁྱོལ་བའི་ཁར་ཕ་མ་སྤུན་ཉེ་བོད་ལ་ཡོད་མཁན་བཅས་མང་པོ་ཞིག་གང་བྱུང་དུས་ཚོད་འཕྲོ་བརླག་གཏོང་མཁན་ཡང་འདུག་པ། དེ་དག་ལ་དམིགས་ནས་མ་འོངས་པར་ལག་ཤེས་སློབ་སྦྱོང་བྱེད་ཡུལ་དང་ཡང་ན་འཕྲལ་སེལ་གྱི་ཟབ་སྦྱོང་སྤྲོད་ཡུལ་ལྟ་བུའི་བསྟི་གནས་ཁང་ཞིག་བཙུགས་ཏེ། རིམ་པས་དེའི་ནང་རང་མགོ་ཐོན་ཙམ་བྱུང་ན་ཕྱིར་འཚོ་བ་སྐྱེལ་ཐུབ་པའི་གདེང་ཚོད་ཞིག་ཀྱང་ཆགས་རྒྱུ་ཡིན་པ་མ་ཟད། སྤྱི་ཚོགས་ལའང་ཕན་ཐོགས་ཡོང་རྒྱུའི་རེ་བ་ཡོད་པ་བཅས། གང་ལྟར་མ་འོངས་པའི་འཆར་གཞིའི་ནང་ཕྲུ་གུ་བར་འཁྱམ་དུ་ལུས་པ་ཚོའི་དཀའ་ངལ་སེལ་ཐབས་གནང་གི་ཡིན་ཞེས་མ་འོངས་པའི་ལས་འཆར་སྐོར་ཁོང་གིས་མུ་མཐུད་འདི་ལྟར་འགྲེལ་བརྗོད་གནང་གི་འདུག། ང་ཚོ་གི་འཆར་གཞི་ནང་ལ་ད་གི་vocational program ཟེར་དེ་དེ་ཡིན་ལ། ག་ཡིན་ཟེར་ན། ད་ང་ཚོ་གི་ང་རང་ཡིན་ན་རྒྱ་གར་ལ་ཚར་མང་པོ་འགྲོ་གི་ཡོད། ལོ་ལྟར་ཞིག་རྒྱ་གར་ལ་འགྲོ་གི་ཡོད། དེ་འདྲའི་ལྟ་བསྡད་དུས་ཙམ་པ་ང་ཚོ་བོད་ནས་མར་ཕེབས་མཁན་གསར་འབྱོར་སྤུ་གུ་དང་ད་གསར་འབྱོར་བ་ནང་ལ་མང་པོ་ཅིག་གི་ཕ་མ་བོད་ལ་ལྷག་བསྡད་མཁན་བྱས། ཨ་ནི་རྒྱ་གར་ལ་ཕ་མ་སྤུན་ཀྱག་མེད་བསྡད་མཁན་བྱས། ད་སློབ་གྲྭ་རེ་ཅིག་འགྲོ་དགོས་བསམ་ན་ལས་ཀ་རེ་ཅིག་འཚོལ་དགོས་བསམ་ན་ད་མཚམས་མཚམས་དེ་འདྲའི་གི་ཅིག་རྒྱབ་རྟེན་འདྲ་ག་ཡེ་མེད་པ་བྱས་ལྷག་བསྡད་མཁན་འདུག་ང་ཚོ་གི་དེ་འདྲའི་རིགས་ལ་ད་རྡ་རམ་ས་ལ་ཁུལ་ལ་ཡིན་ན་འདྲ། ལྡེ་ར་ལྡུན་ཁུལ་ལ་ཡིན་ན་འདྲ། ལྡི་ལི་ལ་ཡིན་ན་འདྲ། དེ་འདྲའི་གི་ད་ཁོང་ཚོ་ལ་ལས་ཀ་རག་ཡའི་ཆེད་དུ་ལ་ད་དེ་འདྲའི་གི་སི་ཀིལ་གི་ལག་ཤེས་ཀྱི་དོན་དག་ལ་དེ་འདྲའི་གི་སློབ་སྦྱོང་སྤྲད་རྒྱུ་བྱུང་ན་བསམ། ང་ཚོ་ད་ད་ལྟ་དེ་ཝེབ་སའིཊ་ནང་ལ་དྲ་རྒྱ་ནང་ལ་དེ་འཆར་གཞི་དེ་བཏོན་པ་ཞེས་བཞག་པ་ཅིག་ཡིན་ལ། དེ་བྱེད་པ་ལ་ཡང་ང་ཚོ་དཔལ་འབྱོར་དགོས་ཀྱི་འདུག་གཉེར་ལ་ས་ཆ་དགོས་ཀྱི་འདུག་ཁང་པ་དགོས་ཀྱི་འདུག་ལས་བྱེད་པ་དགོས་ཀྱི་འདུག་བྱས་ཙང་ང་ཚོ་མ་འོངས་པ་ལ་དེ་འདྲའི་སྤུ་གུ་དེ་འདྲ་འཁྱམ་འཁྱར་ར་དེ་འདྲ་ལ་ད་ཁོང་ཚོ་ལ་དེ་འདྲ་འཁྱམ་བསྡད་པ་མ་ཡིན་པ་ཁོང་ཚོ་ལ་ལག་ཤེས་རེ་ཞིག་བསླབ་ཐུབ་ན་ད་ཁོང་ཚོ་བསྡད་ས་ཅིག་བྱུང་ན་ཁོང་ཚོ་ལ་ཁང་པ་རེ་ཞིག་སྤྲད་ནས་དེ་ནས་ཉིན་གུང་སློབ་གྲྭ་འདྲ་བཏང་ནས་ཁོ་རང་ཚོ་ལོ་གཉིས་གསུམ་རྗེས་ལ་ཁོ་རང་ཚོ་ལས་ཀ་ཅིག་རག་འགྲོ་གི་རེད། ཨ་ནི་ཁོ་མི་ཚེ་ཏག་ཏག་ཅིག་རེད་འགྲོ་གི་རེད་བསམ། དེ་འདྲའི་ཟེར་ནས་ཤེས་འགྲོ་སྟངས་ཅིག་བཟོ་ཐུབ་ཡོད་རོགས་བྱས་ན་བསམ། ང་ཚོ་དམིགས་ཡུལ་གཅིག་དེ་ཡིན། ད་ལྟ་སྐབས་སུ་བབས་ང་ཚོ་གཙོ་བོ་ད་ལྟ་རང་སྤུ་གུ་ལ་ད་འཛིན་གྲྭ་8པ་ནས་ད་12བར་དུ་ཀྱང་12ནས་ཀོ་ལེཇ་འགྲོ་ཐུབ་མཁན་དུས་ཚོད་ལ་ད་སློབ་གྲྭ་འགྲོ་མ་ཐུབ་ནས་ལྷག་བསྡད་མཁན་སློབ་གྲྭ་ནས་ཕྱིར་འཐེན་རྒྱག་མ་དགོས་དེ་ཚོའི་རིགས་ང་ཚོ་ཧ་གོ་བ་སོགས་བྱུང་ན་ཨ་ནི་ང་ཚོ་དེ་ལ་སློབ་ཡོན་མུ་མཐུད་ནས་སྤྲད་བྱས། གང་ཡིན་ཟེར་ན་ད་ལྟ་དེ་ ཁོ་རང་ཚོ་ལ་ང་ཚོ་བོད་རིགས་གཙང་མ་ཡིན་མཁན་ཚོ་ལ་རང་བཙན་ལབ་འདོད་ཡོད་མཁན་ཚོ་ལ་བོད་གཞུང་གིས་ཁོ་རང་ཚོ་བརྒྱ་ཆ་གཞིར་བཟུང་བྱས་ནས་སློབ་ཡོན་གྱི་ཅིག་ཕུལ་གྱི་ཡོད་རེད་དེ། ཡང་དེ་ཁོ་རང་ཚོ་བརྒྱ་ཆ་གཞིར་བཟུང་བྱས་ནས་ཡིན་ཙང་དེ་གི་སློབ་གྲྭ་དེ་སློབ་ཡོན་དེ་ཆ་ཚང་འདང་གི་མེད་ཡིན་ཙང་དེ་གི་ཁ་སྣོན་དེ་ང་ཚོ་བརྒྱབ་ནས་བསྡད་ཀྱི་ཡོད། ད་ལྟ་ང་ཚོ་དམིགས་ཡུལ་གཙོ་བོ་དེ་དེ་འདྲ་ཅིག་ལ་བཟུང་བསྡད་ཀྱི་ཡོད་ལ། སྤྱིར་བཏང་བཙན་བྱོལ་སྤྱི་ཚོགས་ནང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་ཡོད་ཀྱང་། ཁག་ཅིག་ཕྱིའི་རོགས་རམ་གྱི་ཐོག་ནས་སྤྱི་ཚོགས་ནང་མཐུན་འགྱུར་སྦྱོར་སྤྲོད་བྱེད་མཁན་དང་། ཡང་ཁག་ཅིག་ཚོང་གི་བརྒྱུད་ལམ་ནས་ཀྱང་རོགས་རམ་བྱེད་མཁན་ཡོད་པ་དེ་དག་ནི་ཚོང་གི་ཁེ་བཟང་ནས་རོགས་རམ་གནང་ཐུབ་ཀྱི་ཡོད་རེད། ཡིན་ནའང་ཚོགས་པ་དང་ཐེབས་རྩ་ཁང་མང་པོ་ཞིག་དེང་སང་སྤྱི་ཚོགས་དྲ་ལམ་བརྒྱུད་ནས་བོད་པས་བོད་པར་རོགས་སྐྱོར་གྱི་རྣམ་པའི་ཐོག་ནས་རང་གི་སྤྱི་ཚོགས་ལ་ཕར་ཕན་ཐོགས་གནང་མཁན་ཡང་ཡོད་པ། ད་ག་ནང་བཞིན་ད་ལྟ་གོང་དུ་ངོ་སྤྲོད་གནང་མཁན་སྐུ་ཞབས་ཐུབ་བསྟན་དོན་ཡོད་ལགས་ཆ་བཞག་ན། ཁོང་གིས་ཕྱི་ལོ་2009ལོ་ནས་བཟུང་ཐོག་མར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཚན་ཐོག་ངོ་བོའི་ཐོག་ནས་ཚོགས་པ་བཙུགས་པ་ནས་བཟུང་ད་བར་བོད་རིགས་ཙམ་མ་ཡིན་པར་ཧི་མ་ལ་ཡའི་མི་རིགས་དང་ལྷག་པར་དུ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དང་བལ་ཡུལ་གྱི་ས་མཚམས་ལུང་ཁུག་སོགས་ཀྱི་ཕྲུ་གུ་ཉམ་ཐག་དང་རྒས་གཅོང་བཅས་པར་རོགས་རམ་གནང་བ་དང་། དེ་ཡང་མི་གཅིག་ལག་གཅིག་ལྟ་བུས་ཁོང་རང་ཉིད་དངོས་སུ་ས་གནས་ལུང་ཁུག་ཁག་ཏུ་སྐོར་སྐྱོད་ཀྱི་ལམ་ནས་ཞིབ་འཇུག་གནང་སྟེ། ཕྱིར་ཨ་མི་རི་ཀའི་ནང་ཕེབས་པའི་རྗེས་མང་ཚོགས་ལ་འབོད་སྐུལ་ཞུས་པའི་ཐོག་ནས་རོགས་རམ་རྒྱ་མི་ཆུང་བ་ཞིག་གནང་འདུག་ལ། ཁོང་ནས་མུ་མཐུད་ནས་ཚོགས་པའི་ངོས་ནས་ཉམ་ཐག་ཕྲུ་གུ་ཚོར་རོགས་རམ་གནང་གི་ཡིན་ལ། དེ་ཡང་སྤྱི་ཚོགས་དྲ་ལམ་དང་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་བརྒྱུད་ནས་མང་ཚོགས་ལ་འབོད་སྐུལ་ཡང་དེ་འདྲ་ཞིག་གནང་གི་འདུག། ད་ལྟ་རེ་ཌིའོ་ཧྥི་རི་ཨེ་ཤི་ཡ་གིས་ང་ལ་དེ་གོ་སྐབས་དེ་གནང་བ་དེ། ད་ལྟའི་དྲ་རྒྱ་ནང་གི་གནས་ཚུལ་དེ་སུས་གསན་པ་ཆོག་བྱུང་ན། སློབ་གྲྭ་སྤུ་གུ་ཚོ་འཛིན་གྲྭ་12ཐོན་པ་ཡིན་ན་འདྲ། བརྒྱད་པ་ནས་12བར་དུ་འགྲོ་གི་ན་འཛིན་གྲྭ་12ནས་ཡར་ཀོ་ལེཇ་མཐོ་རིམ་སློབ་གྲྭ་ཕེབས་དགོས་མཁན་ཚོ་བྱས། ཨ་ནི་ད་སློབ་གྲྭ་སློབ་ཡོན་སྤྲད་མ་ཐུབ་མཁན་བྱས། ད་ཉམ་ཐག་ཞེ་པོ་དེ་འདྲ་ཡིན་ན་ང་ཚོ་གི་དྲ་རྒྱ་བརྒྱུད་ནས་བདེ་ལེགས་སློབ་ཕྲུག་ཐེབས་རྩ་བརྒྱུད་ནས་ང་ཚོ་ལ་འབྲེལ་བ་གནང་རོགས་གནང་། ང་ཚོ་ཡིན་ནས་ད་ལམ་སང་ང་ཚོ་གི་ང་ཚོ་ཕུལ་ཐུབ་ཀྱི་མ་རེད་དེ། ང་ཚོ་ཞིབ་དཔྱོད་ཅིག་བྱས། དངོས་གནས་ཁོ་རང་ཉམ་ཐག་ཅིག་སློབ་གྲྭ་སློབ་ཡོན་སྤྲད་མ་ཐུབ་མཁན། བོད་གཞུང་གི་རོགས་རམ་རག་མ་ཐུབ་མཁན་དེ་དེ་འདྲའི་དཀའ་ངལ་ཞིག་འདུག་ན་ང་ཚོ་ལ་ཚུར་འབྲེལ་བ་གནང་རོགས་གནང་། ང་ཚོ་གིས་ད་ཆ་ཚང་དུ་ཁས་ལེན་ཞུ་ཐུབ་ཀྱི་མ་རེད་དེ། གང་ཐུབ་ཐུབ་ཀྱིས་ང་ཚོ་གིས་ཕྱག་རོགས་ཞུ་ཆོག་པ་ཞིག་ཞུ་ཡ་ཡིན་ལགས། རྣམ་པ་ཚོས་ད་ལྟ་གོང་དུ་གསན་པ་འདི་ནི་ཨ་མི་རི་ཀའི་ནུབ་རྒྱུད་ཀ་ལི་ཧྥོར་ནི་ཡ་མངའ་སྡེའི་སན་ཧྥ་རན་སིས་ཀོ་ནང་རྟེན་གཞི་བྱས་པའི་བདེ་ལེགས་སློབ་ཕྲུག་དགེ་རྩ་ཚོགས་པའི་འགན་འཛིན་སྐུ་ཞབས་ཐུབ་བསྟན་དོན་ཡོད་ལགས་སུ་བཀའ་འདྲི་ཞུས་པ་ཞིག་རེད། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་། དེ་རིང་གི་འོད་ཟེར་གྱི་གླེང་སྟེགས་ཞུ་བའི་ལེ་ཚན་ནང་འགོ་བརྗོད་དུ་པར་ཆས་ནང་གི་བོད་ཀྱི་རིག་གནས་གསར་བརྗེ་སྟེ་གུས་མོའི་པཱ་ལགས་ཀྱིས་ལེན་པའི་གཙུག་ལག་ཁང་གི་འདྲ་པར་ཞེས་པའི་རྩོམ་ཡིག་དེའི་ནང་རིག་གནས་གསར་བརྗེའི་ལས་འགུལ་སྤེལ་སྐབས་གཙུག་ལག་ཁང་དུ་གཏོར་བཤིག་བཏང་བའི་འདྲ་པར་ལ་འོད་ཟེར་ལགས་ཀྱིས་དབྱེ་ཞིབ་དང་འབྲེལ་ཡོད་ལ་བཅར་འདྲི་ཞུས་པའི་སྐོར་ལ་ཕྱོགས་སྒྲིག་གནང་བའི་རྩོམ་ཡིག་གི་དུམ་བུ་ལྔ་པ་དེ་སྒྲོལ་དཀར་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། འོད་ཟེར་ལགས་ནས་རྒྱ་ཡིག་ཐོག་བྲིས་གནང་བའི་རྩོམ་ཡིག་འདིའི་ནང་བཀོད་པར། དོན་དངོས་ཐོག་གུས་མོའི་པཱ་ལགས་ཀྱིས་སློབ་མའི་དམར་སྲུང་དམག་དང་གསར་བརྗེའི་མང་ཚོགས་ནས་གཙུག་ལག་ཁང་རྙིང་པ་བཞི་ཟེར་བར་བརྩིས་ཏེ། ཇི་ལྟར་གཏོར་བཤིག་བཏང་བའི་རྣམ་པ་ཁག་པར་ལེན་གནང་ཡོད། འོད་ཟེར་ལགས་ནས་གསུངས་པར། 有张照片拍的是在大昭寺的前院经阁，遍地堆积着残破不堪的佛像。 ཁོང་ནས་གསུང་ཡ་ལ། འདྲ་པར་གཅིག་ཡོད་པ་དེ་ནི་གཙུག་ལག་ཁང་གི་སྒོ་རའི་མདུན་གྱི་དཀྱིལ་འཁོར་མཐིལ་ལ་ཡིན་ཞིང་། དེར་ལྟ་བཟོ་འདི་བཟོ་མེད་པར་གྱུར་བའི་སྐུ་འདྲ་དང་མཆོད་རྫས། མཆོད་ཆས། དེ་བཞིན་ནང་པའི་མཚོན་རྟགས་དངོས་པོ་སོགས་གང་སར་སྤུངས་ནས་བཞག་ཡོད་པ་དང་། ཤེས་རྟོགས་བྱུང་བར། མང་པོ་ཞིག་ནི་ཐོག་ཁའི་ལྷ་ཁང་ནང་ནས་དབོར་ཏེ་གཤམ་ལ་གཡུགས་པ་རེད་འདུག་ཐོག་བརྩེགས་གཉིས་པའི་སྟེང་ཡོད་པའི་མི་བཅུ་གྲངས་འདི་རྣམས་ཚང་མ་དམར་སྲུང་དམག་ཡིན་པ་དང་། དེའི་ནང་ད་དུང་སྐྲ་ལ་ལྷས་མ་བརྒྱབ་པའི་དམར་སྲུང་དམག་བུ་མོ་འགའ་ཤས་འདུག་ལ། ད་དུང་མི་གཉིས་ཡོད་པ་དེ་ལྟ་དུས་ས་ལ་ཙོག་ཙོག་བྱས་ནས་བསྡད་པ་འདྲ་པོ་ཞིག་དང་། ཡང་ན་གཟུགས་པོ་ཆུང་ཆུང་གི་ཕྲུ་གུ་འདྲ་བས་ལག་ཏུ་ཅ་དངོས་འཁྱེར་ནས་གཤམ་ལ་གཡུག་གྲབས་ཡོད་པ་འདྲ། ཤོས་འདིར་མངོན་གསལ་དོད་ལ། ལག་ཏུ་དུང་རིང་འཁྱེར་བའི་དམར་སྲུང་དམག་བུ་གསུམ་འདུག་པ་དང་། ཁུག་ཀྱོག་ཟུར་ཞིག་ལ་ད་དུང་དམག་ཆས་གྱོན་པ་འདྲ་པོ་དང་། ཡང་དམག་ཆས་མ་གོན་པའི་དམག་མི་འདྲ་བའི་མི་བཞིའི་རྒྱབ་མཐོང་རྒྱུ་འདུག་སྲོལ་རྒྱུན་ལྟར་བྱས་ན། བོད་ཟླ་དང་པོའི་ནང་ལྷ་ལྡན་གཙུག་ལག་ཁང་གི་ཁྱམས་རའི་མཐིལ་ལ་ལྷ་ལྡན་སྨོན་ལམ་ཆེན་མོ་འཚོགས་ས་ཡིན་པ་དང་། སྐབས་དེ་དུས་ཚོན་མདོག་ངུར་སྨྲིག་གི་ཟླ་གམ་བཞེས་པའི་དགེ་འདུན་པ་ཁྲི་ཚོ་འགའ་ཤས་འདིར་མཐའ་བསྐོར་ནས་བཞུགས་ཏེ། མགྲིན་དབྱངས་གཅིག་གི་ཐོག་ནས་ཞལ་འདོན་སྨོན་ལམ་རྒྱ་ཆེ་མཛད་ཀྱི་ཡོད། ཁྱམས་རའི་མཐིལ་ལ་གཙོ་བོ་འབྲས་སྤུངས་དགོན་པའི་དགེ་འདུན་པ་ཚོ་ཚོགས་ཞུགས་གནང་བ་དང་། དེ་མིན་དགོན་པ་ཁག་གི་དགེ་འདུན་པ་ཚོ་སྐོར་ལམ་དང་ཐ་ན་ ཐོག་ས་20་ཐོག་གི་བར་ཁྱམས་ལ་འཚང་ཁ་ཤིག་ཤིག་ངང་བཞུགས་ཡོད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་ལྷ་ལྡན་གཙུག་ལག་ཁང་གི་ཐོག་བརྩེགས་གསུམ་པའི་སྟེང་ཡོད་པས། མཐའ་འཁོར་ལ་རས་ཡོལ་སེར་པོ་བསྒྲོན་པས། གསེར་འོད་འཕྲོ་བའི་ཉི་འོད་གཟིམ་ཆུང་ནང་བཞུགས་གདན་འཇགས་ཀྱི་ཡོད། ཡང་སྨོན་ལམ་འཚོགས་པའི་སྐབས། ཁྱམས་རའི་གཡོན་ཕྱོགས་སུ་ཡོད་པའི་གསེར་ཁྲིའི་སྟེང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སུ་གསོལ་ནས། ལོ་གཅིག་དུས་གཅིག་གི་ལྷ་ལྡན་སྨོན་ལམ་ཆེན་མོ་འདི་དབུ་འཛུགས་གནང་གི་ཡོད། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 1989年3月，在这里举办了最后一次祈愿大法会。由于发生当局所说的骚乱，སྨོན་ལམ་ཆེན་མོ་终被禁止。 ཁོང་ནས་གསུང་ཡ་ལ། 1989་ལོའི་སྤྱི་ཟླ་3་པའི་ནང་། འདིར་ལྷ་ལྡན་སྨོན་ལམ་ཆེན་མོ་མཐའ་མ་འདི་ཚུགས་ཡོད་ཅིང་། དེ་དུས། ཟིང་ཆ་སློང་བ་ཟེར་བ་འདིའི་རྐྱེན་གྱིས་ལྷ་ལྡན་སྨོན་ལམ་ཆེན་མོ་རྗེས་ལ་ཚོགས་བཅུག་མེད་པ་རེད། སྐབས་དེའི་གནས་ཚུལ་ལ་རྒྱུས་མངའ་ཡོད་མཁན་གྱི་མི་སྣ་ཞིག་གིས་རང་ཉིད་ཀྱི་མཐོང་ཐོས་མྱོང་བའི་དེབ་ཅིག་ནང་གསུངས་དོན་ལ། ཟིང་ཆ་བྱུང་རྐྱེན་གྱི་མེ་ལྕེ་ནི་ལྷ་ལྡན་སྨོན་ལམ་ཆེན་མོ་མཇུག་སྒྲིལ་གྱི་ཉིན་མོ་འདིར་བོད་ཀྱི་བོད་པའི་དཔོན་རིགས་མཐོ་གྲས་ཤིག་གིས་པེ་ཅིན་ནས་ཡིན་པའི་རྒྱ་མིའི་དཔོན་རིགས་ཁག་ཅིག་ཁྲིད་དེ། གང་བྱུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཉི་འོད་གཟིམ་ཆུང་ནང་འཛུལ་ནས། སྒེའུ་ཁུང་གི་ཤེལ་ཡོལ་སེར་པོ་དེ་ཕྱེ་བ་མ་ཟད། ད་དུང་སྒེའུ་ཁུང་ནང་ནས་ཕྱི་ལ་གང་སར་ལྟ་བཞིན་ཡོད་པ། མདུན་ཕྱོགས་སུ་ཡོད་པའི་དགེ་འདུན་པ་མང་པོས་གཟིགས་ཏེ། འདི་ནི་ཁྱད་གསོད་ཆེན་པོ་དང་ཕོག་ཐུག་བཏང་བར་ངོས་འཛིན་གྱིས། ཁོང་ཁྲོའི་མེ་ལྕེ་འབར་ཡོད་པ་རེད། སྐབས་དེར་དགེ་འདུན་པ་ཚོའི་མི་འདོད་པའི་རྣམ་འགྱུར་བཀག་འགོག་བྱེད་ཆེད། ལག་ཏུ་མཚོན་ཆ་འཁྱེར་བའི་རྒྱ་ནག་གི་དམག་དཔུང་ནས་གཙུག་ལག་ཁང་དུ་ཧམ་འཛུལ་བྱས་ཏེ། ཁོ་པ་ཚོས་ཁ་བྲལ་རིང་ལུགས་པ་ཞེས་འབོད་པའི་དགེ་འདུན་པ་གྲངས་ལས་འདས་པར་ཉེས་རྡུང་དང་འཛིན་བཟུང་བྱས་ཡོད། དེའི་སྐབས་གཉེར་ཚང་ནང་ཡིབ་ནས་ཉེས་རྡུང་ཕོག་མེད་པའི་དགེ་འདུན་པ་ཞིག་ནས་གསུངས་དོན་ལ། ཉིན་གཉིས་པ་དེར་ཡིབ་ནས་སྡོད་སའི་གཉེར་ཚང་དེ་ནས་ཕྱིར་ཐོན་སྐབས། སྟོང་ལྷང་ལྷང་ཆགས་པའི་ཁྱམས་རའི་མཐིལ་ལ། གང་སར་ཚོགས་ཕོར་དང་དགེ་འདུན་པ་ཚོའི་སྐུ་གཟན། ཞབས་ཆག་ལ་སོགས་པ་འཐོར་ནས་ཡོད་པ་འདི་རྣམས་ཚང་མ། བྲེལ་འཚུབ་ངང་བྲོས་ཕེབས་མཁན་གྱི་དགེ་འདུན་པ་ཚོས་ལུས་པ་རེད་འདུག་དེ་བས་ཧང་སང་བ་ཞིག་ལ། ས་སྟེང་དུ་ད་དུང་ཁྲག་རྗེས་ཡོད་པ་འདི་རྣམས་འཁྱག་པ་ཐེབས་བཞག་འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 如今，这个庭院在平日里显得洁净安宁，而在宗教节日和藏历新年期间却格外拥挤。 ཁོང་ནས་གསུང་ཡ་ལ། དེང་སང་ཁྱམས་རའི་མཐིལ་ལ་རྒྱུན་དུ་ནས་གཙང་སྦྲ་དོད་ཅིང་ཁ་ཁུ་སིམ་པོ་ཡོད་པ་མངོན་ན་ཡང་། ཆོས་ཕྱོགས་ཀྱི་དུས་ཆེན་དང་བོད་ཀྱི་ལོ་གསར་སྐབས། དམིགས་བསལ་གྱི་འཚང་ཁ་ཆེན་པོ་ཡོད་ལ། བོད་ཀྱི་ས་ཕྱོགས་ཁག་ནས་ཡོང་བའི་དད་ལྡན་པ་ཚོས་རུ་སྟར་རིང་པོ་བསྒྲིགས་ནས་ཇོ་བོ་རིན་པོ་ཆེ་མཇལ་བར་ཡོང་གི་ཡོད། གཙུག་ལག་ཁང་གི་དབུས་སུ་བཞུགས་པའི་ཇོ་བོ་རིན་པོ་ཆེའི་ལྷ་ཁང་ལ་མཆོད་མཇལ་ཞུ་ཐུབ་པའི་ཆེད། བོད་ཀྱི་ས་གནས་གང་ས་ནས་ཡོང་བའི་བོད་མི་དད་ལྡན་མང་ཚོགས་ཚོས་ལམ་ཐག་རིང་པོའི་དཀའ་ཚེགས་ལ་མ་འཛེམས་པར་གནས་མཇལ་ལ་ཡོང་གི་ཡོད་པའི་ཐོག་ཐ་ན་གནས་མཇལ་གྱི་ལམ་བར་ལ་བརྐྱངས་ཕྱག་ཕུལ་ནས་ཡོང་མཁན་ཚོ་ཡང་མཐར་ཁ་ཕྱོགས་ས་ནི་ལྷ་ལྡན་གཙུག་ལག་ཁང་ཡིན་པ་རེད། དེ་བཞིན་ལྷ་སའི་ཉེ་འཁོར་གྱི་དགོན་སྡེ་དང་ཡང་ན་ཁྱིམ་ཚང་ཁག་ནས་ཞབས་བརྟན་ལ་གདན་ཞུ་ཞུས་པའི་དགེ་འདུན་པ་བཅས་ནས་ཆོས་ཕྱོགས་ཀྱི་མཛད་སྒོ་སྐྱོང་བཞིན་ཡོད་རུང་། གཞུང་ཕྱོགས་ནས་སྟངས་འཛིན་བྱས་པའི་དབང་གིས། ཆོས་ཕྱོགས་ཀྱི་བྱེད་སྒོ་ཁག་གི་གཞི་ཁྱོན་ཡང་རིམ་པས་ཆུང་རུ་ཕྱིན་པ་དང་། ད་ཆ་མེད་པ་བཟོས་ཏེ་བཀག་འགོག་བྱས་ཡོད། དེ་མིན་འདྲ་པར་ཞིག་གི་ཐོག་དམར་སྲུང་དམག་བུ་མོ་གཉིས་ཡོད་པ་ཁོང་གཉིས་ཀྱི་ལག་ཏུ་དུང་རིང་འབོལ་དམར་ཅན་རེ་འཁྱེར་ཏེ་ཐོག་བརྩེགས་གཉིས་པའི་བར་ཁྱམས་སྟེང་ཡོད་འདུག་ཁོང་གཉིས་ཀྱི་མིག་གི་ལྟ་ཕྱོགས་ནས་མར་གཤམ་འོག་ལ་བལྟས་ན། གྲངས་ལས་འདས་པའི་ནང་པའི་རྩ་ཆེའི་མཆོད་རྫས་རྩ་གཏོར་བཏང་སྟེ་ཕུང་གསོག་བྱེད་སའི་ཁྱམས་རའི་མཐིལ་ལ་ལྟ་གི་ཡོད་ས་རེད། ཁོང་གཉིས་ཀྱིས་ལས་འགུལ་འདིའི་ནང་རྣམ་འགྱུར་ཡག་པོ་བྱུང་བའི་དབང་གིས་ལམ་སེང་དམར་སྲུང་དམག་ནང་བཅུག་པ་ཞིག་མིན་ནམ། རྩད་གཅོད་བྱས་པ་བརྒྱུད། ཁོང་གཉིས་ནི་ཚོང་པ་ཆེན་པོའི་ཁྱིམ་ཚང་ནས་ཡིན་པ་དང་། སྐབས་དེ་དུས་གཞུང་ཕྱོགས་ནས་ཁྱིམ་ཚང་གི་གྲལ་རིམ་དབྱེ་བ་ཕྱེ་སྟངས་ནས་བྱས་ན་གཉིས་ཀར་གནད་དོན་ཡོད་པ་ཆགས་ཀྱི་ཡོད། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 还有一张照片上是一个女红卫兵正挥动铁耙猛挖大昭寺金顶。 ཁོང་ནས་གསུང་ཡ་ལ། ད་དུང་འདྲ་པར་ཞིག་གི་ཐོག་དམར་སྲུང་དམག་བུ་མོ་ཞིག་གིས་ ལག་ཏུ་ལྕགས་ཀྱི་འབོར་མ་འཁྱེར་ཏེ། གཙུག་ལག་ཁང་གི་རྒྱ་ཕིབས་གཏོར་བཞིན་འདུག། འདྲ་པར་འདི་ཟུར་ནས་ལེན་པ་ཞིག་ཡིན་ཙང་། མི་མང་པོས་སུ་ཡིན་ངོ་ཤེས་ཀྱི་མི་འདུག། འགའ་རེས་བརྗོད་པར་ཁོང་ནི། ཀླུ་སྦུག་གྲོང་མི་ལྷན་ཁང་དུ་གནས་སྡོད་བྱེད་མཁན་གྱི་བུ་མོ་ཞིག་ཡིན་པ་དང་། སྐྱེ་ཁུངས་ཡར་ལངས་ཞིང་བྲན་ཟེར་བའི་ཁྱིམ་ཚང་ནས་ཡིན་ཞིང་། ལྷ་སའི་སློབ་འབྲིང་ནང་ཧུར་བརྩོན་ཆེ་ཤོས་དང་། གང་ཡང་བྱེད་ཕོད་མཁན་གྱི་སློབ་མ་ཞིག་རེད་ཅེས་དང་། དྲག་པོའི་འཐབ་རྩོད་སྐབས། མཉམ་འབྲེལ་བཀོད་འདོམས་ཚོགས་པ་ཟེར་བའི་ཁོངས་ཀྱི་གཤམ་འོག་སྒྲིག་འཛུགས་ཀྱི་འགོ་ཁྲིད་དང་། རྗེས་ལ་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱི་སྙན་སྒྲོན་པ་དང་། རྒྱ་ནག་དབུས་རྒྱང་བསྒྲགས་ལས་ཁུངས་ཀྱི་སྙན་སྒྲོན་པ་བྱེད་མྱོང་ཡོད་ལ། རྒན་ཡོལ་བྱས་པའི་རྗེས་པེ་ཅིན་ལ་ཡོད་འདུག། ཡང་འགའ་རེས་བརྗོད་ན། འདི་ནི་མི་གཞན་ཞིག་ཡིན་པ་དང་། དེ་ཡང་ལྷ་ས་སློབ་འབྲིང་གི་སློབ་མ་ཡིན་ཞིང་། ཧུར་བརྩོན་ཧ་ཅང་ཆེན་པོ་ཡོད་ལ། རྗེས་སུ་བོད་རང་སྐྱོང་ལྗོངས་བུད་མེད་ལྷན་ཚོགས་ཀྱི་དཔོན་རིགས་ཡིན་པ་བརྗོད་མཁན་འདུག། གསན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། གོང་ཞུས་ཀྱི་ལེ་ཚན་འདི་རྩོམ་པ་པོ་རང་ཉིད་ཀྱི་གཟིགས་ཚུལ་ཡིན་པ་ལས། འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྟ་བ་ཡིན་པའི་ཁྱབ་མེད་ལ། ང་ཚོའི་གསན་མཁན་རྣམ་པ་ཚོས་ལེ་ཚན་འདི་གསན་པའི་རྗེས། གཟིགས་ཚུལ་གང་ཡོད་ནས་ཐད་ཀར་འདི་གར་འབྲེལ་བ་ཡོང་བ་ཞུ་རྒྱུ་དང་། གོང་ཞུས་ཀྱི་ལེ་ཚན་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་མཇུག་བསྡུ་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། ཀ་ལི་ཧྥོ་ནི་ཡའི་ནང་ལ་རྟེན་གཞི་བྱས་པའི་བོད་ཀྱི་ཁང་པའི་འགན་འཛིན་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། རྒྱ་གར་གྱི་དུས་ཚོད་ཕྱི་ཚེས་18་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནས་ཨ་རིའི་ཀ་ལི་ཧྥོ་ནི་ཡ་མངའ་སྡེའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་ལ་བཞུགས་མཁན་སེམས་ཁམས་རིག་པའི་ཚན་རིག་པ་གྲགས་ཅན་སྐུ་ཞབས་ཕོལ་ཨེག་མན་མཆོག་དང་ལྷན་དུ་དུས་ཡུན་ཆུ་ཚོད་3་ཙམ་རིང་དྲ་རྒྱའི་བརྙན་འཕྲིན་ཐད་ཀར་རྒྱང་སྲིང་གི་ཐོག་ནས། གོ་ལ་འདི་བྱམས་བརྩེའི་ཕྱོགས་སུ་བསྐྱོད་པ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཞིག་གནང་ཡོད་པ་དང་། བགྲོ་གླེང་དེའི་ནང་ལ་ཚན་རིག་པ་དང་སེམས་ཁམས་རིག་པ། ཆོས་པ་དང་སློབ་ཕྲུག་སོགས་མི་གྲངས་བརྒྱ་གྲངས་ཁ་ཤས་མཉམ་ཞུགས་བྱས་པའི་ཁར། གནད་དོན་ཁག་གི་ཐོག་ལ་བཀའ་འདྲི་དགོངས་སྐོར་ཞུས་པར་༧གོང་ས་མཆོག་ནས་བཀའ་ལན་ཡང་སྩལ་ཡོད་འདུག། དེ་རིང་ཕྱི་ཟླ་5་པའི་ཚེས་18་ཉིན་འཛམ་གླིང་ས་ཕྱོགས་གང་སར་རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་ཐེངས་41་པ་དེ་སྲུང་བརྩི་ཞུ་བཞིན་པ་ལྟར། རྒྱ་གར་རྡ་རམ་ས་ལར་བོད་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པས་ཀྱང་། རྡ་རམ་ས་ལའི་གཙུག་ལག་ཁང་གི་ཉེ་འགྲམ་དུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་དུ། རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་དེ་སྲུང་བརྩི་ཞུས་གནང་འདུག། རྒྱལ་སྤྱིའི་འགྲེམས་སྟོན་མཐུན་ཚོགས་ནས་1977་ལོ་ནས་འགོ་བཙུགས་ནས་རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་སྲུང་བརྩི་དང་། རྒྱལ་སྤྱིའི་འགྲེམས་སྟོན་ཐེངས་41་པ་འདིའི་ཐོག་ལ་འགྲེམས་སྟོན་ཁང་གི་ཚད་མཐོའི་འབྲེལ་ལམ་གྱིས་མི་དམངས་གསར་པ་དང་ཐབས་ལམ་གསར་པ་ཞེས་པའི་བརྗོད་གཞི་ཞིག་གཏན་འབེབས་གནང་ཡོད་པ་དང་། ཐེངས་འདིར་འཛམ་གླིང་གི་རྒྱལ་ཁབ་157་ཙམ་ནང་འགྲེམས་སྟོན་ཁང་མི་འདྲ་བ་36000་ཙམ་གྱིས་རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་སྲུང་བརྩི་ཞུ་བཞིན་པའི་གནས་ཚུལ་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཕོ་བྲང་དུ་ཕྱི་ཚེས་18་ཉིན་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་ཚོར་མཇལ་ཁ་བསྩལ་ཡོད་པ་དང་། དེའི་སྐབས་༧གོང་ས་མཆོག་ནས་ས་གནས་གང་དུ་སླེབས་ཀྱང་ང་ཚོ་བོད་མི་རིགས་ཀྱི་མཚན་མཐོང་དང་ལ་རྒྱར་སྨིན་པ་ཞིག་བྱ་རྒྱུ་མ་ཟད། ང་ཚོ་བོད་པ་ཚོས་སྤོབས་པ་བྱེད་ཐུབ་པ་ཞིག་དགོས་པ་སོགས་བཀའ་སློབ་སྩལ་འདུག། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཟུར་པ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས། བཀའ་ཤག་ནས་ཁོང་ལ་དོན་གཅོད་ཀྱི་ལས་འགན་མཚམས་འཇོག་བྱེད་དགོས་པའི་ཐག་གཅོད་དང་འབྲེལ་བའི་སྐོར་ལ་ཆེས་མཐོའི་ཁྲིམས་ཁང་ལ་དེ་རིང་ཞུ་གཏུག་བྱས་པའི་གནས་ཚུལ་ཐོན་འདུག། ཧོང་ཀོང་ཁྲིམས་ཁང་གིས་ཧོང་ཀོང་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་གྱི་འགོ་ཁྲིད་མི་སྣ་ཞིག་ལ་ཧོང་ཀོང་ནང་ལ་འཁྲུག་ཟིང་སློང་བར་སྐུལ་སློང་བྱས་པའི་ཉེས་འཛུགས་ཐོག་ནས་ཁྲིམས་ཁང་ལ་ཞིབ་འཇུག་བྱས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་འདི་རྒྱང་སྲིང་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན་རོས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་འཆི་མེད་ཡིན། གཅིག་གུས་པ་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། RFA, Channel 4.